ཀློག་ཤོག་སྐྱོ་བྲེལ་ཤི་རུང་འདུ་འཛི་དང་གཡེང་བའི་ལས་མི་བྱེད། ན་སྟེ་ཤི་རུང་སྨན་ཐུན་གཅིག་གི་ཕྱིར་ཡང་མི་ཕབ། ཚེ་འདི་ཡི་བྱ་བ་སྒྲུབ་ཕྱིར་ལུས་འགུལ་བ་ཙམ་ཡང་མི་བྱེད་པར། སྒོ་གསུམ་གཡེང་མེད་དུ་སངས་རྒྱས་སྒྲུབ་བོ། བདག་གི་དམ་བཅའ་འདི་རྣམས་འགྲུབ་པར་བླ་མ་ཡི་དམ་གྱིས་བྱིན་གྱིས་རློབས་ཤིག། མཁའ་འགྲོ་ཆོས་སྐྱོང་རྣམས་ཀྱི་ཕྲིན་ལས་སྒྲུབས་ཤིག། གལ་ཏེ་དམ་བཅའ་འདི་རྣམས་ལས་འགལ་ན་སྒྲུབ་པ་མི་བྱེད་པའི་མི་ལུས་པས་ཤི་བ་སྐྱིད་པས། དམ་ཅན་རྒྱ་མཚོའི་དམ་བཅའ་ལས་འགལ་མ་ཐག་ཏུ་ངའི་སྲོག་ཆོད་ཅིག། བླ་མ་ཡི་དམ་རྣམས་ཀྱིས་ཕྱི་མ་དམ་པའི་ཆོས་དང་མཇལ་ནས་སྒྲུབ་པ་བྱེད་ནུས་པའི་མི་ལུས་སུ་སྐྱེ་བར་བྱིན་གྱིས་རློབས་ཤིག། ཅེས་དམ་བཅས་ནས་དམ་བཅའ་སྨོན་ལམ་གྱི་གླུ་འདི་བླངས་སོ། རྗེ་ནཱ་རོའི་བུ་བརྒྱུད་ཐར་པའི་ལམ། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། བདུད་འཇིག་རྟེན་གྱིས་གཡེང་བས་མི་གཡེང་བར། སྒོམ་མཉམ་བཞག་གི་བསམ་གཏན་འཕེལ་བར་ཤོག། ཞི་གནས་ཀྱི་རྫིང་ལ་མི་ཞེན་པར། ལྷག་མཐོང་གི་མེ་ཏོག་མཐོང་བར་ཤོག། སྤྲོས་བཅས་ཀྱི་རྩབ་རྩུབ་མི་ལྡང་བར། སྤྲོས་མེད་ཀྱི་ལོ་འདབ་རྒྱས་པར་ཤོག། སྒྲུབ་ཁང་དུ་ཡིད་གཉིས་མི་སྐྱེ་བར། ཉམས་རྟོགས་ཀྱི་འབྲས་བུ་སྨིན་པར་ཤོག། བདུད་རིགས་ཀྱི་བར་གཅོད་མི་ནུས་པར། རང་སེམས་ལ་ངེས་ཤེས་འདྲོངས་པར་ཤོག། ཐབས་ལམ་ལ་ཐེ་ཚོམ་མི་སྐྱེ་བར། ཕ་རྗེས་བུ་ཡིས་ཟིན་པར་ཤོག། རྗེ་མི་བསྐྱོད་ཀྱི་ངོ་བོ་ཐུགས་རྗེ་ཅན། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། ད། སྐྱོ་བྲེལ་ཤི་རུང་འདུ་འཛི་དང་གཡེང་བའི་ལས་མི་བྱེད། ད་ཨང་མ་ས། སྐྱོ་བྲེལ། སྐྱོ་བྲེལ་ཟེར་དུས་སྐྱོ་བོ་ཆགས་ནས་ལབ་འོ་ར། ད་སྐྱོ་བོ་ཆགས་ནས་ཤི་སོང་ན། སྐྱོ་བོ་ཆགས་ནས་ཤི་རུང་འདུ་འཛི། འདུ་འཛི་ཟེར་རོ་ལབ་རོ། ཟང་ངེ་ཟིང་ངེ་དེ་འདྲའི་ལབ་འོ་ར། འདུ་འཛི་ཟེར་དུས་ད་ངེད་ཚོ་ལས་ཀ་འདྲ་བོ་མང་པོ་བྱེད་བྱེད་ད་ཟང་ངེ་ཟིང་ངེ་དེ་ཚོ་ལ་ལབ་འོ་ར། འདུ་འཛི་ཟེར་དུས། ཁུ་སིམ་སིམ་དེ་བྱ་བ་དེ་ལ་འདུ་འཛི་མེད་པ་ལབ་རེད། ཨ་ནི་ཀྱི་མ་ད་མི་མང་ས་འདྲ་བོ་འགྲོ་ནི་དེ་ཚོ་ལ་འདུ་འཛི་ལབ་རེད། འདུ་འཛི་གཡེང་བ་ཟེར་ཡ་དེ་གཅིག་པ་རེད། ཌིས་ཊ੍རེག་ཤན་ཟེར་ཡ་དེ་ལབ་རེད། Distraction. ཨོ། ལགས་སོ་ལགས་སོ། ཨ་ལས་ད་འདུ་འཛི་གཡེང་སྐྱོ་གི་ལས་ཀ་བྱེད་ཀྱི་མེད་ཟེར་ར། ཨོ། འདུ་འཛི་ཟེར་དུས་ད་མི་མང་པོ་འདྲ་བོ་འཛོམས་བྱས་ནས་ལས་ཀ་འདྲ་བོ་བྱེད་འདྲ་བྱེད་ཡ་ཡི་དེ་འདྲ་བྱེད་ཀྱི་མེད་ལབ་རེད། ཨ་ལས་ཨ་ལས། ན་སྟེ་ཤི་རུང་ཨ་ལས་ན་ནས་ཤི་ན། སྨན་ཐུན་གཅིག་གི་ཕྱིར་ཡང་མི་ཕབ། ད་ན་ནས་ཤི་དུས་ལབ་ཟེར་ར། ན་ནས་ཤི་དུས་སྨན་ནམ། མ་ད་ཤི་རུང་ཟེར་དུས་ཤི་སོང་ན་ཡང་ཟེར་ལབ་རེད། ཨིཕ་ལབ། ཨ་ལས་རུང་དེ་ཨིཕ་རེད། ཨིཕ་རེད། ཨ་ལས་གལ་སྲིད་ན་ནས་ཤི་ན། ཨ་ནི་སྨན་ཐུན་གཅིག་གི་ཕྱིར་ཡང་མི་སྨན་ལབ་ན་ང་ཚོ་ནམ་རྒྱུན་ཁ་འདི། རོ་སི། སྨན་ར། མེ་ཌི་སིན། ཐུན་གཅིག་གི་ཕྱིར་ཡང་མི་ཕབ། ཐུན་གཅིག་གི་ནང་། ཐུན་ལབ་ན་འདི་ལ་སྤྱིར་བཏང་ནི་སེ་ཤན་ལབ་དགོས་ར། དེ་ལ་ཡང་འདི་རོ་ལ་ཡོད་ས་རེད། ཐིགས་པ་རོ། ཏིས། ཨ་མ་རེད། དེ་སྨན་ལ་སྨན་ཐུན་གཅིག་ཟེར་དུས་ཌོ་སི་ལབ་མ་རེད། ཌོ་སི། ཐུན་གཅིག་ཟེར་དུས་འདི་རི་ཟ་ཡ་གཅིག་ལ་སྨན་ཐུན་གཅིག་ལ་ཌོ་སི་ལབ་ར། འོ་འདི་ལབ། ནམ་རྒྱུན་ལ་ནི་ཤི་ན་ཐུན་ལབ་ན་སེ་ཤན་ལ་གོ་དགོས་ར་ང་ཚོ། དེ་མང་པོ་ལ་གོ་ཡ་ཡོད་རེད། སེ་ཤན་ཟེར་ཡ་དེ་ལ་གོ་ཡ་ཡོད་རེད། མང་པོ་ཅིག་ཡོད་རེད། ཡིན་ན་ད་ལྟ་དེ་ལ་ཌོ་སི་ཟེར་ཡ་དེ་རེད། སྨན་ཐུན་གཅིག་ཟེར་དུས་ཐིགས་མ་གཅིག་ཟ་ཡ་སྨན་དེ། ཨ་ལས་ཐུན་གཅིག་ཕྱིར་ཡང་མི་ཕབ་ལབ་ན། མགོ་ནས་ཡང་ཕབ་ཀྱི་མ་རེད་ཟེར་ར། ཨོ། དེའི་ཆེད་དུ་ལབ་པ་རེད། དེའི་ཆེད་དུ་འགྲོ་གི་མེད་ལབ་པ་རེད། པོར་ཟེར་ཡ་ལབ་པ་རེད། སྨན་རྐང་གཅིག་གི་ཆེད་དུ་ཐུན་གཅིག་ཟ་ཡག་གི་ཆེད་དུ་མར་ཕབ་གི་མེད་ཟེར་གྲོང་པའི་ནང་ལོགས་ལ། ཨ་ལས་ད་ཅི་ཕབ་ཨ་ད་ང་དྲན་པ་གསོས་སོང་། ང་ཚོ་རྣམས་ཀྱི་ཕབ་པའི་དེ་སྐད་བཤད་བསྡད་ཡོད་འདི་ངེད་ལ། ང་ཕ་ཡ་ལ་ཕབ་གི་མེད། གཅིག་ལ་ཕབ་གི་མེད། ཨ་ལས་ལགས་ལགས། ཚེ་འདི་ཡི་བྱ་བ་སྒྲུབ་ཕྱིར། ཨ་ལས་ད་ཚེ་འདི་ག་ཅིག་འཇིག་རྟེན་འདི་ལ་ཚེ་འདི་ག་ཅིག་ལས་ཀ་བྱེད་ཀྱི་ཆེད་དུ། ལུས་འགུལ་བ་ལབ་ན་གཟུགས་པོ་འགུལ་སྐྱོད་བཏང་བ་ལབ་ཡོད་ས་རེད། དུ་ཙམ་ཡང་མི་བྱེད་པར། ཨ་ནི་གཟུགས་པོ་འགུལ་སྐྱོད་ཏོག་ཙམ་མ་བཏང་ནས་ཨ་ནི་ང་ག་རེ་སྒོ་གསུམ་གཡེང་མེད་དུ་སངས་རྒྱས་འགྲུབ་པར་ཤོག་སྒོ་གསུམ་འདི་ར་ས་འདི་ལུས་ངག་ཡིད་གསུམ་འདི། ཨ་ནི་སངས་རྒྱས་འགྲུབ་པར་ཤོག་ར། ད་སངས་རྒྱས་པར་ཤོག་ཡེངས་མེད་ཡ་འགྲེང་བུ་ཡེ་ང་ཟེར་ཡེངས། ཡེངས་མེད་འདི་ག་རེ། ཡེངས་ཟེར་བ་དེ་ཌིས་ཊྲེག་ཤན་རོ། ཝི་ཐའུ་ཊི་ཌིས་ཊྲེག་ཤན་ལབ་རོ། འདི་ལ། ཡེངས་མེད་ཟེར་དུས་ཝི་ཐའུ་ཊི་ཌིས་ཊྲེག་ཤན་ལབ་རོ། ཌིས་ཊྲེག་ཤན་ཟེར་དུས་གཡེང་འགྲོ་བ་རོ། སེམས་ག་ས་ག་ལ་འགྲོ་འགྲོ་ཡ་དེ་ལ་ཌིས་ཊྲེག་ཤན་ལབ་རོ། གཡེང་ཟེར་བ་དེ། ཡེངས་ཟེར་བ་དེ་དང་གཡེང་ཟེར་བ་དེ་གཅིག་པ་རེད། ཨ་ལས་འདི་ར་དགེ་བཤེས་ལགས་ཕུལ་ཡོད་ཕུལ་མེད་ལབ་འདི་རོ། དེ་ག་རེ་ཟ། ཊེན་སི། ཨོ་ཊེན་སི་སྐད་ཆ་བཤད་འོང་ཡོད་རོ། གཞན་པ་གཅིག་པ་དོན་དག་ཨ་ལས་ཨ་ལས། བདག་གི་དམ་བཅའ། ད་ང་རང་སོ་སོ་གི་དམ་བཅའ་འདི་ར། ད་པྲོ་མིས་འགྲོ་དེ་སོ་སོ་གི་འདི། ངེད་ཀྱི་ད་དམ་བཅའ་བྱེད་རྒྱུ་དེ་ཚང་མ་འགྲུབ་པར་ང་འགྲུབ་པར་བྱེད་ཀྱི་ཡིན། བླ་མ་ཡི་དམ། ད་བླ་མ་ཡི་དམ་གྱིས་ང་ལ་བྱིན་གྱིས་རློབས། བྱིན་གྱིས་རློབས་ཤིག་མཁའ་འགྲོ་ཆོས་སྐྱོང་རྣམས་ཀྱི་ཕྲིན་ལས་སྒྲུབས་ཤིག་ཨ་ལས། ད་ང་འདི་སོ་སོ་གི་བྱེད་ད་དམ་བཅའ་འདི་ཨ་ནི་ཚང་མ་འགྲུབ་པར་ཤོག་ཨ་ནི་བླ་མ་ཡི་དམ་འདི་ཁོང་ཚོ་གི་བྱིན་རླབས་འདི་ང་ལ་རག་པར་ཤོག་ཨ་ནི་མཁའ་འགྲོ་ཆོས་སྐྱོང་འདི་ཚོ་གི་ཕྲིན་ལས་འདི་ཚང་མ་འགྲུབ་པར་ཤོག་ར། ཨ་ནི་གལ་ཏེ་དམ་བཅའ་འདི་རྣམས་ལས་འགལ་ན། ཨ་ནི་ངེད་ཀྱི་ང་རང་གི་ད་དམ་བཅའ་འདི་ཡོད་ར། ད་སངས་རྒྱས་དང་སྒོམ་རྒྱག་དང་ཆོས་བྱེད་ཀྱི་དམ་བཅའ་འདི་ལས་འགལ་ན་ལབ་ན་འདི་ལས་ང་ག་རེ། བྷི་རེག་ལབ་རོ། བྷི་རེག། ན། ཨ་ལས་བྷི་རེག་ལབ་རོ། ཁས་བླངས་བྱ་རྒྱུ་དེ་བྷི་རེག་བྱས་ན། ཨ་ལས་བྷི་རེག། ཀྲོ་སི་མ་རེད། ཀྲོ་སི་རེད། ལ། ཀྲོ་སི་བྱ་རྒྱུ་ཡོད་ར། ད་དེ་མེད་པ་ཆགས་པ་ཡིན་ན་ཟེར་ལབ་ར། ད་དེ་དཔེར་ན་དེ་རེད་རོ། ག་རེ་ཟེར་ན་ང་དེ་རིང་གཅིག་གཅིག་གཅིག་བྱེད་ཀྱི་མེད། གཉིས་གཉིས་བྱེད་ཀྱི་མེད། སང་ཉིན་བྱས་པ་ཡིན་ན་དེ་ལ་དབྱིན་ཇི་སྐད་ལ་བྷི་རེག་ལབ་མ་རེད། བྷི་རེག། ཡིན་ནའི་དགེ་བཤེས་ལགས་དེ་ལ་རོ་འདི་ལ་འོ་མ་རེད། ང་ཚོ་ག་རེ་ཟ། ཁྲིམས་འགལ་ལ་ཡོད་འོ་དེ་མ་རེད། ང་ཚོ་འགལ་བ་ལབ་ན། ད། འདི་ལས་འགལ་བ་ལ་འོ་ར། རེད། གཅིག་པ་རེད། དཔེར་ན་ངས་དེ་རིང་མོས་ངས་དེ་རིང་ཟོག་སྐྱེལ་གི་མིན་ལབ་པ་ཡིན་ན་སང་ཉིན་ཟོག་སྐྱེལ་བ་ཡིན་ན་ཁྲིམས་དང་འགལ་རེད། སོ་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 ཁྲིམས་ཀྱི་ཡོད་ར། ཁས་ལེན་བྱ་རྒྱུ་དེ་དང་འགལ་རེད། ཨ་ལ་ལྡོག་པ་འགྲོ་རེད། ད་ཨ་གེན་སི་འགྲོ། ཨ་གེན་སི་དེ་ཨ་གེན་སི་བྷི་རེག་འདྲ་བོ་རེད་ད། ག་རེ་ཟེར་ན་སོ་སོ་ཁས་ལེན་བྱ་རྒྱུ་དེ་མེད་པ་བཟོ་གི་ཡོད་རེད། གལ་ཏེ་དམ་བཅའ་འདི་རྣམས་ལས་འགལ་ན་སྒྲུབ་པ་མི་བྱེད་པས། སྒྲུབ་པ་མི་བྱེད་པས་མི་ལུས་པས་ཤི་བ་སྐྱིད་པས། ཨ་ལས་ད་ང་རང་གི་ད་སོ་སོ་གི་དམ་བཅའ་འདི་ལས་ང་ཨ་ནི་འགལ་བ་ནི་ཨ་ནི་ཁ་ལོར། སྒྲུབ་པ་མི་བྱེད་པ་ན་ད་སྒོམ་རྒྱག་མ་ཐུབ་ན་ལབ་ཡོད་ས་རེད། ཉམས་ལེན་བྱེད་མ་ཐུབ་ན་འདི་ལས་ང་ཤི་བ་དགའ་ཡོང་ས་རེད། ད་རེད་ད་རེད། དམ་ཅན་རྒྱ་མཚོའི་དམ་བཅའ་ལས་འགལ་མ་ཐག་ཏུ། དམ་ཅན་རྒྱ་མཚོའི། དམ་ཅན་རྒྱ་མཚོའི། དམ་བཅའ་ཡོད་ཀྱོག་ད་དེ་ཚོ་རོ། ད་སངས་རྒྱས་ཀྱི་བསྟན་པ་བཟུང་ཡིན་ཟེར་དམ་བཅའ་བཞག་ཁས་བླངས་བཞག་ཀྱོག་དེ་འདྲའི་གི་ད་དཔེར་ན། འདི་འདྲའི་འདུག་ཆོས་སྐྱོང་སྲུང་མ་དེ་འདྲའི་འདུག་དེ་ཚོ་ལ་དམ་ཅན་རྒྱ་མཚོ་ལབ་རོ། ཨ་ལས། ཨ་ལས་དམ་ཅན་རྒྱ་མཚོ། དམ་ཅན་རྒྱ་མཚོ་ལ་སྲུང་མ་ཚོ་ལབ་འོ་རེད། སྲུང་མ་དེ་ཚོ་ལབ་འོ་རེད། ཁས་ལེན་དེ་ངས་ད་བསྟན་པ་བཟུང་བསྟན་པ་བཟུང་མཁན་ཡིན་ཟེར་སོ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 ་ཁས་བླངས་དེ་ཀྱོག་རེད་ཀྱི་ཡོད་རོ། འོ་འདི་ཚོ་ལ་ལབ་འོ་རེད། ཨ་ལས་ཨ་ལས། ཁོང་ཚོ་གི་དམ་བཅའ་ལས་འགལ་མ་ཐག་ཏུ་ཁོང་ཚོ་གི་དམ་བཅའ་དེ་ལས་ང་ལམ་སང་འགལ་བ་ད། ཨ་ནི་ངེད་ཀྱི་སྲོག་དེ་ང་ཤི་བ་ཤོར་འགྲོ་ལབ་ཟེར་ར། ངའི་སྲོག་ཆོད་ཅིག་བླ་མ་ཡི་དམ་རྣམས་ཀྱིས་ཕྱི་མ་དམ་པའི་ཆོས་དང་མཇལ་ནས། སྒྲུབ་པ་བྱེད་ནུས་པའི་མི་ལུས་སྐྱེ་བར་བྱིན་གྱིས་རློབས། ར་ད་གལ་སྲིད་ཁོང་ཚོ་གི་དམ་བཅའ་དེ་ལས་ངེད་ཀྱིས་འགལ་ན། ད་ངེད་ཀྱི་ངས་ང་རང་ཁས་ཀྱི་བླངས་ང་རང་གི་དམ་བཅའ་དང་འགལ་སོང་ན་ཁྱོད་ཚོ་ངའི་སྲོག་དེ་བཅད་བཞག་ཟེར། ཁྱོད་ཁས་མི་ལབ་པ་རེད། ཨ་ལས་ཨ་ལས། སྲོག་ཆོད་ཅིག་བླ་མ་ཡི་དམ་རྣམས་ཀྱིས་ཕྱི་མ་དམ་པའི་ཆོས་དང་མཇལ་ནས་སྒྲུབ་པ་བྱེད་ནུས་པའི་མི་ལུས་དུ་སྐྱེ་བར་བྱ། ཨ་ལས་ད་ཁོང་ཚོ་ད་འདི་ད་སྨོན་ལམ་འགྲོ་རྒྱག་ཡོད་ས་ར། ད་ང་བླ་མ་ཡི་དམ་དང་ཨ་ནི་འདི་ག་རེ་ཕྱི་མ་ལབ་ན་ཕྱིས་སུ་འགྲོ་ལབ་འོ་ར། དམ་པའི་ཆོས་དང་། ཕྱི་མ་ཟེར་དུས་ལ་ད་ད་ལྟ་དམ་ཅན་རྒྱ་མཚོ་གི་སྲོག་བཅད་ཚར་ན་སྐྱེ་བ་རྗེས་མ་ད་ལྟ་ནི་ཆོས་སྒྲུབ་ཐུབ་ཡོད་མ་རེད། སྐྱེ་བ་རྗེས་མ་ཆོས་སྒྲུབ་ཐུབ་པའི་གི་མི་ལུས་ཀྱི་སྐྱེ་བར་ཤོག་ཁྱེད་ཚོ་བྱིན་གྱིས་བརླབ་རོགས་གྱིས། ཨ་ལས་ཨ་ལས་ལས། དམ་བཅའ་བཅས་དམ་བཅས་ནས་དམ་བཅའ་སྨོན་ལམ་གྱི་གླུ་འདི་འདི་བྱས་ནས་ད་གླུ་འདི་བླངས་སོང་ཟེར་ར། ཡང་ད་མགུར་འགོ་འཛུགས་ད། རྗེ་ནཱ་རོའི་བུ་བརྒྱུད་ཐར་པའི་ལམ། ད་འདི་ནཱ་རོ་པ་ར་ནཱ་རོ་པ་གི་བུ་བརྒྱུད་ང་ཚོ་ཐར་པའི་ལམ་འདི་སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། སྤྲང་པོ་མི་ལ་རས་པ་ཁོ་རང་ནི་རི་ཁྲོད་བྲག་ཕུག་བྱས། ནཱ་རོ་པའི་གི་བུ་བརྒྱུད་ཀྱི་ཐར་པའི་ལམ་དེ་ག་རེ་ཟེར་བ་ཡིན་ན་སྤྲང་པོ་བྱས་ནས་བྱ་བྲལ་འགྲོ་ཡ་དེ་རེད་ཟེར་ལབ་ཡོད་རེད། འདི་ཁོ་རང་གི་ཐར་པའི་ལམ་འགྲོ་སྟངས་དེ་མི་རེ་རེ་ཉམས་ལེན་བྱེད་སྟངས་རེ་རེ་རེ་ཡོད་རེད། ཐར་པའི་ལམ་ལ་འགྲོ་སྟངས་དེ་ནཱ་རོ་པའི་བུ་བརྒྱུད་དེ་ཚོ་ཐར་པའི་ལམ་འགྲོ་སྟངས་དེ་ཨ་ནི་སྤྲང་རི་ཁྲོད་འགྲིམ་ཡག་དེ་རེད། དེ་ཟིན་པར་བྱིན་གྱིས་རློབས། ཨ་ལས་ཨ་ལས། བདུད་འཇིག་རྟེན་གྱིས་གཡེང་བས་མི་གཡེང་བར། ཨ་ལས་ད་ང་ཚོ་འཇིག་རྟེན་གྱི་ད་ཟང་ངེ་ཟིང་ངེ་འདྲེ་གི་ད་ང་སེམས་པ་ཡང་གཡེང་གི་མེད་ཟེར་ར། ཌིས་ཊྲེག་ཤན་ཆགས་ཀྱི་མེད། སྒོམ་མཉམ་བཞག་གི་བསམ་གཏན་འཕེལ་བར་ཤོག་ད་སྒོམ་རྒྱག་ད་ནམ་རྒྱུན་འདི། བསམ་གཏན་ལབ་ན་སྒོམ་རྒྱག་གཅིག་པ་འགྲོ་རོགས་ཡ། Concentration ཟེར་ཡ་དེ་རེད། ཕར་ཕྱིན་དྲུག་ག་ཅིག་དེ་འཕེལ་བར་ཤོག་ཟེར་ར། ཞི་གནས་ནམ་རྒྱུན་སྒོམ་རྒྱག་གི་ཞི་གནས་དེ་ར། ཞི་གནས་ཀྱི་རྫིང་ལ་མི་ཞེན་པར། ལྷག་མཐོང་གི་མེ་ཏོག་མཐོང་བར་ཤོག་ཞི་གནས་ཀྱི་རྫིང་ལ་མི་ཞེན་པར། ཞི་གནས་ང་ཧ་གོ་ཡོད་ར། རྫིང་ལ་མི་ཞེན་པར་ང་ཧ་གོ་མེད་གི་ཞེ་ན་ང་། རྫིང་ཟེར་བ་དེ་རེད་དེ། ང་ཚོ་ལེག་ཆུང་ཆུང་དེ་རེད་དོ། པོལ་ཟེར་ལབ་མ་རེད། དེ་ལ་རྫིང་ལབ་རེད། རྫིང་བུ་ཟེར་ཡ་དེ། སི་པྲིང་རྫིང་བུ་ལབ་ན། པོན་རེད། པོན། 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 པོན་ནང་ལ་མར་ཟག་མ་སོང་། ཞི་གནས་ཟེར་བ་དེ་ཤུགས་ཆེན་པོ་ཞིག་སླེབས་པ་ཡིན་ན་གཉིད་སླེབས་ཡོང་ཡོད་ར། མར་སིང་བྱས་སོང་བ་ནང་བཞིན་ཆགས་འགྲོ་ཡོད། དེ་པོན་ནང་ལ་སིང་ཆགས་པ་ནང་བཞིན་ཨེ་འདྲས་མ་ཆགས་ཤོག་ཟེར་ལབ། སྒོམ་རྒྱབ་པ་ལ་ཞི་གནས་དང་གཉིས་ཀ་བེ་ལེན་སི་དགོས་ཡོད་ར། ཞི་གནས་དང་ལྷག་མཐོང་གཉིས་དེ་བེ་ལེན་སི་དགོས་ར། ཞི་གནས་ཤུགས་ཆེན་པོ་ཞིག་ཆགས་སོང་བ་ཡིན་ན་ཨ་ནི་པོན་ནང་ལ་སིང་ཆགས་པ་ནང་བཞིན་མར་ཟག་འགྲོ་གི་ཡོད་རེད་ལབ་པ། དེ་འདྲས་མ་ཆགས་ཤོག་ཟེར་ལབ་པ་རེད། ཨ་ལ་གཞན་ན་གཞན་དེ་ག་རེ་དགེ་བཤེས་ལགས། གཞན་ན་གཞན་དོན་དག་གཞན་ཟེར་དུས་སྐྱོ་བོ་ལབ་པ་རེད། སྐྱོ་བ། སྐྱོ་བོ་ཆགས་པ་ལབ་པ་རེད། གཞན་ན་གཞན་ཟེར་བ་དེ། སྐྱོ་བོ་ཆགས་པ་ལབ་ན། མི་ཞེན་པར་ད་ག་རེ་ཟེར་བ་ཡིན་ན་ཞི་གནས་རྦད་དེ་ཤུགས་ཆེ་ནས་ཨ་ནི་པོན་ནང་ལ་མར་ཟག་སོང་བ་ནང་བཞིན་མ་ཆགས་པ་ཟེར་ལབ་པ་རེད། ཨ་ལས་ལས། དགེ་བཤེས་ལགས། མཉམ་མའོ་མཉམ་མ་མཉམ་གོ་ཤ་ག་ཤ་མཉམ་བཞག་ལབ་ན་རོ་དེ་རོ་རེད། གའིཌ་ལའིན་སི་རོ་རེད། མཉམ་བཞག་ཟེར་ན་དེ་རེད་རོ། སྤྱིར་བཏང་གི་བྱས་ན་མེ་ཌི་ཊེ་ཤན་ཟེར་བ་དེ་གོ་བ་རེད། མཉམ་བཞག་ཟེར་དུས་ཨི་ཀོ་ནོ་མི་ཊི་ཟེར་ཡ་དེ་སླེབས་པ་རེད། པའི་མཉམ་པོ་རོ་ཅེ་པའི་ཕ་ཕྱོགས་ལ་ཅིག་ད་ང་ཚོ་ག་ཡ་ལ་སྦྱར་ནས་ཤེས་ཀྱི་རེད། ད་དེ་ཚོ་སླེབས་ན་མེད་ན་བདེན་པ་འཕྲོད་པ་ཟེར་བའི་སོགས་འདྲ་མང་པོ་ཅིག་ཟང་ཟིང་ང་ཅིག་བློ་ལ་ཤར་འོང་དོ། དེ་མ་ཡིན་པ་ཁུ་སིམ་སིམ་འདྲ་བོ་ཅིག་དེ་འདྲའི་ཅིག་ལ་མཉམ་བཞག་ལབ་རེད། དགེ་བཤེས་ལགས་ཚང་མ་སློབ་ཚན་ཡིན་འདྲ་ག་ཅིག་ཊའི་ཊལ་ལ་ཡོང་གི་འདུག་ལས་འབྲས་ཀྱི་མཉམ་བཞག་འགྲོ་ལེ་དོ་དེ་མ་རེད་ཅིག་པ་མ་རེད། རྣམ་གཞག་རེད་དེ། རྣམ་གཞག་རྣམ་གཞག་ད་ན་ད་ན་ད་ན། རྣམ་གཞག་རྣམ་གཞག་རྣམ་གཞག་ལབ་ན་ཨ་བའུཊ་ལབ་ར། ཨ་བའུཊ། རྣམ་གཞག་ཟེར། མཉམ་བཞག་ཨ་ལས་མཉམ་བཞག་ལབ་ན་མཉམ་དུ་བཞག་པ་འགྲོ། མཉམ་པོ་ཟེར་དེ་ཨེ་འདྲའི་མཉམ་པོ་འདྲ་བོ་ཡོད་དེ་ཅོག་ད་གང་ལྟར་པའི་སྒོམ་འདྲ་བོ་རྒྱབ་བྱས་སོང་དུས་ཡར་ལྷག་མཐོང་ཤུགས་ཆེ་ནས་སེམས་ག་ས་ག་ལ་འགྲོ་སོང་བ་མ་ཡིན་པ། མར་ཞི་གནས་ཤུགས་ཆེ་ནས་གཉིད་ཁུག་སོང་བ་མ་ཡིན་པ། ཨེ་འདྲའི་ཏག་ཏག་བེ་ལེན་སི་དེ་དེ་བ་དེ་ལ་མཉམ་བཞག་བེ་ལེན་སི། བེ་ལེན་སི་དེ་དེ་ཅོག་དེ་འདྲ་ཅིག་ལ་མཉམ་བཞག་ལབ། ད་སྟོང་པ་ཉིད་སྒོམ་བསྡད་པའི་སྐབས་ལ་བེ་ལེན་སི་འདྲ་བོ་ཏག་ཏག་དེའི་ནང་ནས་བདེན་པ་འཕྲོད་པ་དང་ཟང་ངེ་ཟིང་ངེ་དེ་འདྲའི་སྣང་བ་ཡོད་མ་རེད། གི་ཁུ་ཅིག་ཤར་ཡོད་མ་རེད་བ། དེ་ལ་མཉམ་བཞག་ལབ་རེད། ལགས། ད་ཞི་གནས་དེ་ཞི་གནས་ཀྱི་ཤུགས་ཆེན་པོ་ཞེ་པོ་ཆགས་སོང་བ་ན་སྒོམ་དེ་ཞན་པོ་ཆགས་འགྲོ་གི་ཡོད་རེད། ཆུ་ཡི་ནང་ལ་མར་ཟག་སོང་བ་ནང་བཞིན་ཆགས་འགྲོ་གི་ཡོད་རེད། པོན་ནང་ལ་མར་སིང་ཆགས་པ་ནང་བཞིན་ཨེ་འདྲས་མ་ཆགས་པ་ཟེར་ལབ་པ་རེད། ཨ་ལས་ཞན་པོ་ལབ་ན་དེ་ཤུགས་སྐྱོ་བོ་འགྲོ་ལབ་ཡ་ཟེར་རེད། སྐྱོ་བོ་པོལ་པོལ་ལོ། ཝིག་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 རེད་ཝིག་ཁ་ཐོག་བརྗོད་ན་ཝིག་རེད། ད་གཞན་ལ་དེ་ག་རེ་རེད། དོན་དག་གཞན་པ་ཡོད་ར། ཝིག་མིན་པ་གཞན་པ་དོན་དག་ཡོད་ར། གཞན་པ་ཟེར་བ་དེ་ཧ་ལམ་དེ་ཝིག་མ་གཏོགས་ཕལ་ཆེར་ཞེ་པོ་ཞེ་པོ་ཡོད་མ་རེད་དེ་ལ། མང་པོ་མཐོང་གི་འདུག་བེད་སྤྱོད་བཏང་རྒྱུ། བཞག་ན་གཞན་མང་པོ་བེད་སྤྱོད་བཏང་རྒྱུ་མཐོང་གི་འདུག་ཞག་རིང་པོ་བཤད་ན་གཞན་དེ་བེད་སྤྱོད་མང་པོ་བཏང་གི་འདུག་ཞག་རིང་པོ་བཤད་ན་གཞན། གཞན་དང་གཞན་ཟེར་དུས་འཛིན་པའི་གི་དོན་དག་རེད་བ། བསམ་བློ་གཏོང་བའི་དོན་དག་རེད་བ། ཞག་འདྲ་པོ་གཞན་དང་གཞན་ཟེར་དུས་བསམ་བློ་གཏོང་བའི་དོན་དག་རེད་བ། ཞེན་ཁོག་ལས་འགྲོ་གི་མ་རེད་པ། ཞེན་ཁོག་ལས་འགྲོ་གི་མ་རེད། ཞེན་ཁོག་ཟེར་བ་དེ་འགྲོ་གི་ཡོད་རེད། ཞག་འདྲ་པོ་གཞན་དང་གཞན། ཁྱེད་ཀྱིས་ཌིས་ཀ་སི་ཅིག་བྱས། ངས་རྩམ་པ་ཅིག་འཚོང་གི་འདུག་འདི་ནས། དར་རྒྱས་པོ་བྱས། རྩམ་པ། ཨ་ལས། ངེད་ཀྱི། ཡ་ཡ། ཨ་ནི་རྒན་ལགས་རྩམ་པ་ང་ལ་ཡོད། རྩམ་པ་གཞན་པ་ཅིག་ང་ཟ་ཡ། ཀུ་ཤུ་རྩམ་པ་ཡོད་ག་རེ། རྩམ་པ་ཅིག་ག་རེ་ད་ད་ཆ་ལ། ཡ་ཡ། ཨོ་ཁེ་རྒན་ལགས་ཐེང་ཀིའུ། ཡ་མ་དགོང་མ་ཅན་བྱུང་བ་ཡ། ཅན་བྱུང་བ། འདི་ནང་ཡ། ཁ་སོ། ཨོ་ཡ། ཁ་ཅིག་ཅི་ཉི། ང་ཚོ་དེ་ལས་ཞི་གནས། ཞན་ཟེར་བ་དེ་ཝིག་ཟེར་ཡ་དེ་མ་གཏོགས་ཕལ་ཆེར་གོ་ཡ་ཡོད་མ་རེད། ཞན་ནི་ཞན་ཟེར་བ་དེ། དེ་གོ་ཡ་ཡོད་མ་རེད། ཨ་ནི། ཞ་ན་ཞན་དང་ཞ་རིང་པོ་ཞེ་ན་ཞན་ལ་ཁྱད་པར་ག་རེ་ཡོད་ན། དེ་རྦད་དེ་ལོག་རེད། ཞ་འགྲེང་བུ་ཞེ་ན་ཞན་ཟེར་དུས་བསམ་བློ་གཏོང་བ་ལ་གོ་ཞན་ཟེར་དུས། ཨ་ལས། ཞེན་ཆགས་ཟེར་ཡ་ཅིག་ང་ཚོ་མིའི་ཞེ་པོ་ཅིག་སེམས་ནང་ལ་བསམ་བློ་འཁོར་དེ་ཡ་དེ་ལ་ཞེན་ཆགས་ལབ་རེད། ཨ་ལས་ཞེན་ཆགས། བསམ་བློ་དང་། དེ་ལོག་རེད་པས། དེ་ལོག་རེད། ཨ་ལས་ལགས་སོ་ལགས་སོ། སྤྲོས་བཅས་ཀྱི་རྩབ་རྩོབ་མི་ལྡང་བར། འདི་ལྷག་ད་ལྷག་མཐོང་གི་མེ་ཏོག་འཐོར་བ། ལྷག་མཐོང་གི་མེ་ཏོག་ཨོ་ལྷག་མཐོང་འདི་ལ་ཡང་མེ་ཏོག་ག་ཞིག་ལབ་པ་རེད། མེ་ཏོག་དཔེ་བཞག་ཡོད་རེད་ད། ཨ་ནི། ད་ལྟ་དེ་ཞི་གནས་ཀྱི་རྫིང་ནང་ལ་མར་ཟག་སོང་བ་མ་ཡིན་པ་ཅིག་རྫིང་བུ་ནང་ལ་མེ་ཏོག་སྐྱེ་གི་རེད་བ། ཨ་རེད། རྫིང་ཟེར་བ་དེ་དེ་རེད་བ། པོཊ་ནང་ལ་མེ་ཏོག་སྐྱེ་གི་འདུག་འོ་དེ་ནང་བཞིན་ཨ་ནི་སྒོམ་བརྒྱབ་བསྡད་པ་ཆུ་ལྟ་བུ་བཞག་དེའི་ནང་ལ་མར་ཟག་སོང་བ་མ་ཡིན་པ་ཅིག་དེའི་ནང་ལ་མེ་ཏོག་སྐྱེ་བ་ནང་བཞིན་ལྷག་མཐོང་ཡོང་བར་ཤོག་ཟེར་ལབ་པ། ཞི་གནས་དང་ལྷག་མཐོང་གཉིས་མཉམ་དུ་ཡོང་བར་ཤོག་ལབ་པ། ཨ་རེད་ལགས། དཔེ་བརྒྱབ་ཡོད་རེད། ཞི་གནས་དེ། ཞི་གནས་དེ་པོཊ་དེ་དཔེ་བཞག་ཨ་ནི་ལྷག་མཐོང་དེ་དེའི་ནང་ལ་མེ་ཏོག་སྐྱེ་འདུག་པ་ནང་བཞིན། ལགས་སོ་ལགས་སོ། སྤྲོས་བཅས་ཀྱི་རྩབ་རྩོབ་མི་ལྡང་བར། འོ་འདི་ང་ཧ་མ་སོང་། སྤྲོས་བཅས་ཟེར་དུས་དེ་རེད། དེ་བདེན་པར་གྲུབ་པ་སྣང་ཟེར་ཡག་འདྲ་བོ་འདྲ་ད་ལྟ་ཕའི་བློ་ལ་མ་ལྟོས་པའི་གི་ཡུལ་དེ་འདྲ་སྣང་དེ་ཡ་དེ་ལ་སྤྲོས་པ་དེ་སྐྱེས་པ་ལབ་པ་རེད། བློ་ལ་མ་ལྟོས་པའི་གི་ཡུལ་སྣང་དེ་ཡ་དེ་ལ་རྩབ་རྩོབ་ཟེར་དུས་ད་ཟང་ངེ་ཟིང་ངེ་འདྲ་བོ་དེ་འདྲའི་སྐད་ལ་གོ་འོས་ས་རེད། རྩབ་རྩོབ་ཟེར་དུས་ཚ་བའི་ཚོ་བའི་ཟེར་ཡག་ཡོད་ང་ཚོ་ནང་ལ། ལགས། མི་ལྡང་བ་ཟེར་དུས་མི་ལྡང་ཟེར་བ་དེ་ཡར་ལོང་འོང་བ་མ་ཡིན་པ་ལ། ལྡང་ཟེར་བ་དེ་ལོང་བའི་དོན་དག་རེད་ཡ། དེ་རའིས་ལབ་ཡ་ཅོ་རའིས་ཟེར་ཡ་ཅོ་ཡར་ལོང་འོང་ཡ་དེ་འདྲ་ཅོ། རའིས། འོ་རའིས་ཟེར་ཡ་དེ་ཡར་ལོང་ཡོང་བ་དེ་ལ་ལབ་པ་རེད། མི་ལྡང་བར། སྤྲོས་མེད་ཀྱི་ལོ་འདབ་རྒྱས་པར་ཤོག་འདི་སྣང་བ་ད་འདི་ག་རེ་སྣང་བ་མེད་སྐྱོ་འདི་གི་ལོ་འདབ་རྒྱས་པར་ཤོག་དེ་རེད་དོ། ད་དཔེ་འདྲ་བྱས་དོ། ད་ངས་ཀྱི་ཅིག་ཤེས་ན་རོ། ཞི་གནས་དེ་ཨ་ནི་དེ་འདྲའི་གི་རྫིང་བུ་དེ་འདྲའི་ལ་དཔེ་རྒྱག་རོ། རྫིང་བུ་དེ་འདྲའི་ལ་དཔེ་རྒྱག་རོ། རྫིང་བུ་དེ་འདྲའི་སྐྱོ་བོ་མ་ཡིན་པ་དེ་འདྲའི་གི་དཔེ་རྒྱག་ལྷག་མཐོང་དེ་དེའི་ནང་ལ་མེ་ཏོག་སྐྱེས་བསྡད་པ་ནང་བཞིན་གྱི་དཔེ་རྒྱག་རོ། ལྷག་མཐོང་གི། ད་དེ་འདྲའི་གི་ལྷག་མཐོང་དེ་ལ་སྤྲོས་པ་དང་བཅས་པ་ཟེར་བ་དེ་བློ་ལ་མ་ལྟོས་པའི་གི་བདེན་པར་གྲུབ་པ་ཅིག་ཤར་བ་དེ་ཨ་ནི་ཕའི་གི་མེ་ཏོག་དེ་ལ་རྩུབ་པོ་དེ་འདྲའི་མ་ཡིན་པ་རོ། རབ་དེ་འདྲའི་མ་ཡིན་པ། མེ་ཏོག་དེ་འདྲའི་རབ་དེ་འདྲའི་རྩུབ་པོ་མ་ཡིན་པ་རོ། མི་ལྡང་བ་རྩུབ་པོ་དེ་འདྲའི་མ་ཡིན་པ། སྤྲོས་མེད་ཀྱི་ལོ་འདབ་རྒྱས་པར་ཤོག་ཟེར་ཏེ་མེ་ཏོག་དེ་ལ་ཨ་ནི་ཀྱི་མཚོ་ནང་ལ་ཡར་སྐྱེས་དེ་ཀྱི་དེ་ལ་འདབ་མ་ལིབ་ཟེར་ཡ་ཅིག་ཡོད་རོ། ལོ་དང་འདབ་མ་འདབ་མ་ཟེར་ཡ་དེ་ལིབ་ཟེར་ཡ་ཨེ་འདྲའི་བར་རྒྱས་པར་ཤོག་ཟེར་རོ། རྒྱས་པར་ཤོག་ཟེར། འོ་དེར་དཔེ་དེ་སྦྱར་དོ། སྒྲུབ་ཁང་དུ་ཡིད་གཉིས་མི་སྐྱེ་བར། སྒྲུབ་ཁང་དུ་ལབ་ན་དེ་ད་རེད་སྒོམ་རྒྱག་ས་ས་ཆ་འདྲ་བོ་ལབ་ཡོད་ས་ར། སྒོམ་རྒྱག་ས་ས་ཆ་ལབ་རོ། ཡིད་གཉིས་མི་སྐྱེ་བར། ཡིད་གཉིས་མི་སྐྱེ་བར། ཡིད་གཉིས་ཟེར་དུས་ཐེ་ཚོམ་ལབ་ར། Doubt ལབ་ར། ལ། སྒྲུབ་ཁང་ལ་ཐེ་ཚོམ་མེད་པ་ལ་ without doubt ལབ་རེད། སྒོམ་རྒྱབ་སའི་ཁང་པ་རོ་སྒྲུབ་ཁང་ཟེར་བ་དེ། ལ། ཨ་ལས་ཡིད་གཉིས་ལབ་ན་ཐེ་ཚོམ་ལ་གཅིག་པ་རེད། ཐེ་ཚོམ་དེ་གཅིག་པ་རེད། ང་ནི་ཡིད་གཉིས་ལབ་ན་ཡིད་གཉིས་འགྲོ་ལ་རེད་བསམ་སི་ན་ཡིད་གཉིས་རེད། ཨ་ནི་ཐེ་ཚོམ་ཟེར་བ་དེ་བསམ་བློ་གཅིག་གཏོང་གཅིག་གཏོང་གཉིས་བསམ་བློ་གཏོང་རོགས། ལགས་སོ་ལགས་སོ། ཨ་ཧོ་ཧོ། ཉམས་རྟོགས་ཀྱི་འབྲས་བུ་སྨིན་པར་ཤོག་ཨ་ལས་ད་དེ་ཉམས་དང་ད་ར་ད་རི་ཡ་ལའི་ཛེ་ཤན་འགྲོ་ལ་ར་ཉམས་དང་རྟོགས་པ་གི་ཨ་ནི་འབྲས་བུ་དེ་ནི་ང་ལ་སྨིན་པར་ཤོག་བདུད་རིགས་ཀྱི་བར་གཅོད་མི་ནུས་པར། ད་བདུད་དེ་ཚོ་གི་བར་ཆད་བཏང་གི་ར། བར་ཆད་དེའི་ཤུགས་དེ་མ་སླེབས་པར་འགྲོ་ལ་ཡོད་ས་རེད། ང་ལ་དེ་མ་བྱུང་བར། རང་སེམས་ལ་ངེས་ཤེས་འདྲོངས་པར་ཤོག་ཨ་ལས་སོ་སོ་གི་སེམས་དེ་ངེས་ཤེས་འདྲོངས་པར་ཤོག་ངེས་ཤེས་ཟེར་བ་ཧ་གོ་མཁན་བློ་ལབ་པ་རེད། རང་སེམས་དེ་ངེས་ཤེས་འདྲོངས་པ་སྟོང་པ་ཉིད་ལ་སོགས་པ་རྟོགས་པའི་གི་བློ་དེ་ཚོ་སྐྱེ་བར་ཤོག་ལབ་པ་རེད། ཨ་ལས་སྟོང་ཉིད་རྟོགས་པའི་བློ། འོ་དེ་ཚོ་འདྲོངས་པར་ཤོག་ཟེར་ཏེ་སྐྱེ་བར་ཤོག་ལབ་པ་རེད། སྟོང་ཉིད་རྟོགས་པའི་བློ། ཨ་ལས་ཧའོ་ག་རེ་ད་ཐ་ན་འདྲོངས་ང་ཟེར་འདྲོངས་ལབ་ན་སྐྱེ་བར་ཤོག་ལབ་ཡོད་རེད། སྐྱེ་ལབ་རེད། སྐྱེ་ཟེར་ཡོང་། ཐབས་ལམ་ལ་ཐེ་ཚོམ་མེད་མི་སྐྱེ་བར་ཨ་ལ་ད་ཐབས་ལམ་ཡོད་ར་ད་འདི་ལམ་འདི་ལ་ཨ་ནི་ང་ཐེ་ཚོམ་མ་སྐྱེ་ནི། ཕ་རྗེས་བུ་ཡིས་ཟིན་པར་ཤོག་ཨ་ལ་འདི་ཕ་རྗེས་ལབ་ན་སོ་སོ་གི་པ་གི་འདི་ Footprint. Footprint ཨ་ལ་འདི་ཨ་ནི་ངེད་ཀྱི་ང་ཕ་ལྟ་བུ་ཞིག་ཡོང་བར་ཤོག་ལ་ཕ་དེ་ཚོ་འདི་རོ་མར་པ་དང་ཨ་ནི་ནཱ་རོ་དང་དེ་ཚོ་རོ། དེ་ལྟ་བུ་ཞིག་ཡོང་བར་ཤོག་ལ། ཡོང་བར་ཤོག་ཨ་ལ། ཨ་ནི་ད་འདི་རྗེ་མི་བསྐྱོད་ཀྱི་ངོ་བོ་ཐུགས་རྗེ་ཆེ་འདི་ནམ་རྒྱུན་གསུང་གི་འདུག་མགུར་ཚང་མ་ལ་མི་ལ་རས་པ་གི་རྗེ་མི་བསྐྱོད་ཀྱི་ངོ་བོ་ཐུགས་རྗེ་ཆེ་སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས་འོང་དེ་རེད་ར། ང་ཡི་ད་རེད་ད་ཡོང་རྒྱ་ལོ་ཞུ། ཞེས་སྨོན་ལམ་བཏབ་ནས་འཚོ་བ་ཕྱེ་ཡི་དྲི་མ་ཡོད་ཙམ་གྱིས་སྐྱོ་ཚ་ལ་བརྟེན་ཏེ་བསྒོམས་པས་སེམས་ལ་འཆར་ཅན་གྱི་གདེང་ཞིག་ཐོབ་རུང་ལུས་སྟོབས་ཤོར་བས་རླུང་མ་ཆུན་པར་ལུས་ལ་བདེ་དྲོད་ཡེ་མ་བྱུང་བས་ཤིན་ཏུ་གྲང་བར་བྱུང་སྟེ་བླ་མ་ལ་གསོལ་བ་རྩེ་གཅིག་ཏུ་བཏབ་པས། ནུབ་གཅིག་འོད་གསལ་གྱི་ཉམས་སྣང་ལ་བླ་མ་མར་པས་བཏང་བ་ཡིན་ཟེར། བུད་མེད་མང་པོའི་ཚོགས་ཀྱིས་འཁོར་ལོ་བཟང་པོ་བསྐོར་ཏེ། ཁོ་དེ་མི་ལ་རས་པ་བདེ་དྲོད་མ་སྐྱེས་ན་མར་པའི་ཞལ་ནས་སྒོ་གསུམ་གྱི་གཅུན་ཐབས་འདི་ལྟར་གྱི་ལོ་སེར་འཁྲུལ་འཁོར་བསྟན་སོང་བ་ལྟར་མེ་ཐབ་དྲུག་ཆིང་ཙོག་པུའི་གནད་ཀྱིས་ལུས་ཀྱི་བདེ་བ་བཙལ། རྒྱབ་དུས་ཆིངས་སོགས་རྩོལ་རླུང་གི་གནད་ཀྱིས་ངག་གི་གྲིམ་ཆགས་བཙལ། འགྲུལ་དུས་ཆིངས་རང་འགྲོས་ཀྱི་གནད་ཀྱིས་སེམས་ཀྱི་ལྷོད་ཆགས་བཙལ་ཞིང་བསྒོམས་པས་ལུས་ལ་བདེ་དྲོད་དགའ་རབ་སྐྱེས། དེ་ནས་ལོ་གཅིག་ཙམ་སོང་བའི་ཚེ། ཁམས་སངས་ལ་འགྲོ་སྙིང་འདོད་པ་ཞིག་བྱུང་སྟེ། འགྲོ་ཐབས་བྱས་པས་སྔར་གྱི་དམ་བཅའ་ཚུར་དྲན་ནས། རང་ལ་ལྕག་འདེབས་ཀྱི་གླུ་དེ་བླངས་སོ། རྡོ་རྗེ་འཆང་ཆེན་མར་པའི་སྐུ། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། ཕོ་མཚར་པོ་མི་ལ་རས་པ་ཁྱོད། གྲོས་རང་གཏམ་རང་ལ་ཕན་པའི་དབྱངས། གྲོགས་གཏམ་ངན་འཆད་པའི་མི་དང་བྲལ། ལྟད་མོ་ལྟ་འདོད་ཀྱི་ལོང་བ་སྟོང་། སྐྱེ་བ་སང་འདོད་ཀྱི་རྒྱུ་རྐྱེན་མེད། སེམས་མ་སྤྲོ་མ་སྤྲོ་རང་སར་ཞོག་སྤྲོ་ན་མི་དགེ་སྣ་ཚོགས་དྲན། མ་ཡེངས་མ་ཡེངས་དྲན་པ་བསྟེན། ད་གིན་སྤྲང་རི་ཁྲོད་ཟིན་པ་བྱིན་གྱིས་རློབས་ལ་ས་ཨ་ནི་སྨོན་ལམ་འདི་བཏབ་ནས། འཚོ་བ་ཕྱེ་ཡི་ཕྱེ་ལབ་ན་ང་ཚོ་ཕྱེ་མ་ལ་ཡོད་དེ་མ་རེད། སྨོན་ལམ་བཏབ་ནས་འཚོ་བ་ཕྱེ། ཕྱེ་ཟེར། ཕྱེ་ཟེར་དུས་རྩམ་པ། ཕྱེ་མ་རེད། ཕྱེ་མ་རྩམ་པ་རེད། དེ་ཡི་ཨ་ནི་དྲི་མ་ཡོད་ཙམ་གྱིས་སྐྱོ་ཚ་ལ་བརྟེན་ཏེ་བསྒོམས་པས་ལབ་ན། དྲི་མ་ཡོད་ཙམ་གྱིས་ལབ་ན་ད་ཁ་ལག་ཉུང་ཉུང་འགྲོ་རྒྱུ་རེད། འོ་འདི་ལ་གོ་རེད། དྲི་མ་སྣོམ་ཡག་ཙམ་ཟ་ཡག་མེད་ཟེར། ད་དྲི་མ་སྣོམ་ཡག་ཙམ་ལ་བརྟེན་ནས་དེ་ཡིད་ལབ་ཟེར། སྐྱོ་ཚ་སྐྱོ་ཚ་ལ་ལབ་ན་ར་ད་སྐྱོ་བོ་ཡོད་ར། འོ་འདི་ལ་གོ་རེད། གནས་སྟངས་སྐྱོ་བོ་ཡོད་ར། དྲི་མ་ཡོད་ཙམ་གྱིས་གི་སྐྱོ་ཚ་ཟེར་ཡག་དེ་ད་ཕལ་ཆེར་འདི་ཡིན་ན། སྐྱོ་མ་ཟེར་ཡག་ཨ་འདྲའི་སླ་བོ་ཅིག་བཟུང་དོ། ཆུ་ནང་ལ་ཏོག་ཙམ་མར་བླུགས་ནས་ཨ་ནི་འདི་འདྲས་ཀྱི་བཟུང་དོ། ཚ་རྒྱབ་དེ་འདྲས་ཀྱི་གཏོང་ཡིན་ན་ཡིན་ས་རེད། སྐྱོ་ཚ་ལ་བརྟེན་ཏེ། བསྒོམས་པས་ཟེར་ད་བསྒོམས་ར། སེམས་ལ་ཕྱག་ཆེན་གྱི་གདེང་ཞིག་ཐོབ་བྱུང་ས། སེམས་ནང་ལོགས་ལ་ཕྱག་ཆེན་ལབ་ན་ད་མར་པ་ག་ཅིག་ཡིན་འདྲ་རོ་ཞིག་ཟེར་ར་ཡིན་འདྲ་རོ་ཞིག་ཡིན་རོ་ཚོ། མ་ཧཱ་མུ་དྲ། ཁོ་རང་མ་ཧཱ་མུ་དྲ་མ་རེད། ཕྱག་ཆེན་འདི། ཕྱག་ཆེན་མ་ཧཱ་མུ་དྲ་མ་རེད། མ་ཧཱ་མུ་དྲ་ཟེར་ཡ་རེད། ཁོ་རང་ཚོ་ཉམས་ལེན་བྱེད་ཡ་ཅིག་རེད། མ་ཧཱ་མུ་དྲ་ཟེར་ཡ་དེ་རེད། འོ་འདི་གི་ཨ་ནི་གདེང་ཞིག་ཐོབ་རུང་ཟེར་ལ་ད་ཁོ་ལ་གདེང་ཚོད་ཏོག་ཙམ་སྐྱེས་སོང་ལབ་པ་རེད། ཕྱག་ཆེན་སྐོར་དེ་གདེང་ཚོད་ཏོག་ཙམ་སྐྱེས་སོང་ཟེར། ད་དཔེ་ཆ་ཉམས་ལེན་བྱེད་སྟངས་སྐོར་ཅིག་རེད། ཕྱག་ཆེན་ཟེར་བ་དེ། ལུས་སྟོབས་ཤོར་བས་རླུང་མ་ཆུན་པར་ཟེར། ད་ཁོ་རང་ལུས་སྟོབས་འདི་ཤོར། ལུས་ཀྱི་འདི་སྟོབས་འདི་ཤོར་གོ་ར། ཁ་ལག་ཡག་པོ་རག་གོ་མ་ར། ནི་ལུས་སྟོབས་ཤོར་བས་རླུང་མ་ཆུན་པ་ལབ་ན་ལུས་སྟོབས་འདི་ད་ཤོར་བའི་རྐྱེན་གྱིས་རླུང་མ་ཆུན། རླུང་ལབ་དེ་ང་ཚོ་གཟུགས་པོ་རླུང་བེ་ལེན་སི་མ་ལྡན་ལབ་གོ་ར། ཏག་ཏག་དེའི་ཐོག་མ་འདུག་ལབ་ཟེར། རླུང་དེ་རླུང་ཆེན་པོ་ཤུགས་ཆེན་པོ་སླེབས་ཟེར། སླེབས་འདུག་ལབ་ཟེར། ལུས་ལ་བདེ་དྲོད་ ཡེ་མ་བྱུང་བས་ཤིན་ཏུ་གྲང་བར་བྱུང་སྟེ། ཨ་ལས་ད་ཁོ་རང་གི་རླུང་འདི་བེ་ལེན་སི་འདི་འཁྲུག་ར་ནི་ལུས་ཀྱི་བདེ་དྲོད་ལ་དུས་ད་གཟུགས་པོ་གི་ཊེམ་པ་རེ་ཅར་འགྲོ་ལ་ཡོད་ས་རེད། ཊེམ་པ་རེ་ཅར། ཊེམ་པ་རེ་ཅར་འདི་ཡེ་བདེ་དྲོད་ཡེ་མ་བྱུང་བས་ལབ་ན་བེ་ལེན་སི་མ་ལྡན་ལབ་འོ་ར། ཊེམ་པ་རེ་ཅར་དེ་ད་དམའ་བོ་ཆགས་ནས་དྲོད་མེད་པ་ཆགས་སོང་ལབ་གཟུགས་པོ། ཤིན་ཏུ་གྲང་བར་ནི་ཞེ་པོ་ཅིག་འཁྱགས་སོང་ར། གྲང་སྟེ་བླ་མ་ལ་གསོལ་བ་རྩེ་གཅིག་ཏུ་བཏབ་པས། ཨ་ལས་ད་ཞེ་པོ་ཅིག་འཁྱགས་ར་ཧོ་ནི་མི་ལ་རས་པ་གིས་བླ་མ་ལ་ར་ད་བས་སེམས་པ་རྩེ་གཅིག་ཏུ་སྒོམ་ནི་ལབ་ཡོད་ཟེར། ད་གསོལ་བ་བཏབ་པ་འགྲོ་ལབ་ཡོད་ཟེར་རེད། ནུབ་གཅིག་འོད་གསལ་གྱི་ཉམས་སྣང་ལ་ས། ཨ་ལས་ད་ཉི་མ་གཅིག་ནུབ་གཅིག་ལབ་ན་དགོང་དག་ལ་འོ་ར་མཚན་གཅིག་ཨ་ནི་འོད་གསལ་གྱི་ཉམས་སྣང་ལ་ས། འོད་གསལ་ལབ་ན་དགེ་བཤེས་ལགས་ཀྱིས་འདི་ལ་ཡིན་པ་གསུངས་པ། གཉིད་འདི་ག་རེ། ནམ་རྒྱུན་འོད་གསལ་སན་རེས་མ་རེད་བ། འདི་འོད་གསལ་ལབ་ན། གཉིད་རེད། གཉིད་སྐབས་སུ་རྨི་ལམ་འདྲ་བོ་ལབ་རེད། འོད་གསལ་གྱི་ཉམས་སྣང་ལ་ཟེར་བ། འོ་འདི་ཉམས་པའི་སྐབས་ལ་ལབ་དགོས་རེད། ཉམས་སྣང་ལ་ཟེར་དུས་སྣང་བ་ཨེ་འདྲས་ཤར་སོང་ལབ་དགོས་རེད། ང་རང་གི་དེ་འདྲས་ཀྱི་སེམས་ནང་ལ་གཉིད་ལམ་ལ་ཨེ་འདྲས་གཏོང་སོང་ལབ་དགོས་རེད། བླ་མ་མར་པས་བཏང་བ་ཡིན་ཟེར་ཟེར་བ། ཨ་ལས་བླ་མ་མར་པ་གིས་བཏང་སོང་ལབ་ཀྱི་འདུག་ཟེར་ཡིན་ཟེར། བུད་མེད་མང་པོས་ཚོགས་ཀྱི་འཁོར་ལོ་བཟང་པོ་བསྐོར་ཏེ་ས། ཨ་ལས་བུ་མོ་མང་པོ་ཅིག་འདུག་ག་རེ། འཁོར་ལོ། ཚོགས་བསྐོར་ཟེར་ཡ་ཅིག་ང་ཚོ་ཚོགས་ཟེར་གྱི་བསྐོར་མི་དེ་ཚོགས་ཚོགས་པའི་སྐབས་ལ། འོ་དེ་བུ་མོ་མང་པོ་གིས་ཁོང་ཚོ་གིས་ད་བླ་མ་མར་པས་གིས་བཏང་སོང་ལབ་ར། ཚོགས་འཁོར་བསྐོར་འདུག་སུ་ཚོགས་འཁོར་བསྐོར་ཟེར་དུས་ད་ཁོ་ཚོ་ཚོགས་འདྲ་བོ་ཕུལ་བྱས་ནས་བྱིན་འདུག་ང་ཚོ་ཚོགས་ཚོགས་པའི་སྐབས་ལ་ཚོགས་སྐྱེས་ཕུལ་འདུག་བིས་ཀོ་ཊི་འདྲ་བོ་ཡར་བརྩེགས་ནས་དེ་འདྲ་བྱིན་འདུག་ཁ་ལག་དེ་འདྲ་སྤྲད་འདུག་དེ་འདྲ་བྱས། ཨ་ནི་ཁོ་དེས་ས་མི་ལ་རས་པ་དེ་དྲོད་མ་སྐྱེས་ན་མར་པའི་ཞལ་ནས་སྒོ་གསུམ་གྱི་ཤུན་ཐག་འདི་ལྟར་གྱིས་ལོ་ཟེར་ས། ཁོ་དེ་མི་ལ་རས་པ་དེ་དྲོད་མ་སྐྱེས་ན་ཁོ་དེ་ལབ་ན། ད་ཁོ་དེ་ཚོ་ཁོ་ཚོ་གཅིག་གིས་གཅིག་ལ་ལབ་དགོས་རེད། ཁོ་དེ་ལ། ཁོ་དེས་མི་དེ་འདྲས་ཀྱི་ཁོ་རང་ཚོ་ཁོ་རང་ཚོས་ལབ་དུས་སར་ཁོ་དེས་ལབ་དུས། ཨེ་འདྲས་སེམས་ནང་ལ་ཕ་ཁྱོ་མི་གཅིག་སླེབས་ཏེ་ཡོད་ར། ད་དེ་བ་ལ་ཁོ་རང་ཚོ་ཚོགས་འདྲ་བོ་སྐོར་བྱེད་དུས་ར་སྐད་ཀྱིས་ལབ་ཡོད་ཟེར། ད་ཁོ་དེས། ནི་མི་ལ་རས་པ་དེ་དྲོད་མ་སྐྱེས་ན་ཟེར་ར། ཨ་ལས་ཁོ་ད་གི་དེ་དྲོད་འདི་བརླག་རོགས་བྱེད་ས། ད་དེ་བེ་ལེན་སི་ཡོད་དེ་ར། འོ་འདི་མ་སྐྱེས། འོ་འདི་མ་སྐྱེས་ན་ཟེར་ར། མར་པའི་ཞལ་ནས་སྒོ་གསུམ་གྱི་གཅུན་ཐབས་འདི་ལྟར་གྱིས། གཅུན་ཐབས་ལབ་ན། གཅུན་གའོ་ཅ་ཞབས་ཀྱུ་གཅུ་ན་གཅུན་ལབ་ན། ཊི་རིཊ་ཟེར་ཡ་དེ་ར། གཅུན་ཟེར་ཡ་དེ། ཨེ་འདྲ་ཅིག་འདུག་བ། ང་ཚོ་མིང་འདྲ་བོ་ཁ་ཤས་དེ་ཏོག་ཙམ་མ་རབས་འདྲ་བོ་ཡོད་པ་ཡིན་ན་དེ་གཅུན་ཟེར་ལབ་འདུག་ཡག་པོ་བཟོ་ཟེར་ལབ་དུས། སྤུ་གུ་དེ་འདྲའི་སྤུ་གུ་མ་རབས་དེ་འདྲ་འདུག་བ། ཚོ་པོ་དེ་འདྲའི་ཕ་མས་ཀྱི་གཅུན་འདུག་གཅུན་མི་འདུག་ཟེར་ལབ་འདུག་དེ་ལབ་དགོས་རེད། ཌི་སི་པི་ལིན་འདྲ་བོ་ཡིན་ན་ཌི་སི་པི་ལིན་བྱེད་ཟེར་ལབ་འདུག་ཌི་སི་པི་ལིན། ཌི་སི་པི་ལིན། ཨེ་འདྲ་འདུག་སྤུ་གུ་ཁ་ཤས་སྤུ་གུ་མ་རབས་འདྲ་ཡོད་དུས་ཨ་ནི་ཅིག་ཡག་པོ་བཟོ་ཡག་པོ་བཟོ་ཡག་ཅིག་ཡོད་ར། ད་བསླབ་ཡག་རྒྱབ་ད་ཡག་པོ་བཅུག་བཞག་ལབ་ཡག་ཅིག་ཡོད་ང་ཚོ། ཨ་མ་དཔེ་མ་རབས་ཡོད་ད་ད་ན་ཡག་པོ་བཅུག་བཞག་ལབ་ཡག་ཅིག་ཡོད་དེ་རེད། གཅུན་ཟེར་ཡག་དེ། སོ་ད་ཁོར་ད་ཊི་རིཊ་ཟེར་ཡག་དེ་རོ་དེ་རེད། ཊི་རིཊ་འདྲ་བོ། རེད། ཅིག་ཡར་རྒྱས་གཏོང་བ་འདྲ་བོ་ཅིག་ཡོད་ར་བོ་དེ། ཨ་ལས་མི་ལ་རས་པ་ལ་ནི་ད་གཟུགས་པོ་ག་ཅིག་དེ་དྲོད་འདི་སྐྱེ་ཆེད་དུ་ལབ་དགོས་རེད། ནི་ང་ཚོ་དེ་འདྲ་ཅིག་ད་སྨན་ཆུང་ཟེར་དགོས་ན་ག་འདྲས་དེ་འདྲས་གྱིས་ལབ་འདུག་ཟེར། དེ་ཁོ་དེ་དྲོད་མེད་པ་གཟུགས་པོ་གི་དྲོད་མེད་པ་དེ་འདྲས་ཆགས་འདུག་པ་ཡིན་ན་ཨ་ནི་གཟུགས་པོ་དྲོད་སླེབས་ཡག་གི་སྨན་ཆུང་ཟེར་དགོས་ན་དེ་འདྲས་གྱིས་ལབ་འདུག་ཟེར་ལབ་དགོས་ད། ཐབས་ཤེས། འཁྲུལ་འཁོར། དེ་དྲོད་ད་ལྟ་གཏུམ་མོ་གཏུམ་མོ་ལབ་དགོས་རེད། གཏུམ་མོ། གཏུམ་མོ་དེ་དྲོད་ཟེར་ཡག་དེ་གཅིག་པ་རེད། གཏུམ་མོ་ལོག་ལབ་མི་འདུག་ད་ལྟ་དེ་དྲོད་ཟེར་ཡག་དེ་ལབ་བསྡད་འདུག་སྤྱིར་བཏང་གི། གཅིག་པ་ཡིན། ཨ་ལས། འོ་འདྲ་བོ་ཡིན་གྱི་རེད། དེ་བས་ཀྱི་དྲོད། ཨ་ལས། ཨ་ནི་འཁྲུལ་འཁོར་བསྟན་སོང་བ་ལྟར་ཟེར་ར། འཁྲུལ་འཁོར་སྒོམ་ཟེར་ཡག་ཅིག་འདུག་བ། དྲོད་མེད་པ་ཆགས་སོང་ན། འཁྲུལ་འཁོར་ཟེར་བ་ཅིག་སྒོམ་ཡག་འདུག་བ། ལྷ། ལྷ་སྒོམ་ཐོག་སྐོར་སྐད་ཆ་རེད་འདུག་མེ་ཐབ་འཁྲུག་ཆིངས་ས། མེ་ཐབ་འཁྲུག་ཆིངས་ཟེར་མེ་སྤར་བའི་སྐབས་སུ་ཐབ་ཟེར་ཡག་ཅིག་ཨོ་ཝན་ཟེར་ཡག་ཅིག་ཡོད། དེ་ནང་བཞིན་སྒོམ་རྒྱག་ཡག་ཅིག་ཡོད་ཟེར། མེ་ཐབ་འཁྲུག་ཆིངས་ཟེར་བ་དེ་ཨ་ནི་འཁྲུག་འདྲ་བོ་ཡོད་ཀྱོག་རོ། ཆིངས། ཆིངས། ཙོག་པུའི་གནས་ཀྱིས། ཙོག་པུ་ཟེར་ཡག་དེ་འདྲ་ཅིག་དེ་ཡག་རོ། ཙོག་ཙོག་གི་གནས་འདྲ་དེ་དེ་ཡག་སོ་དེ་ལ་ཙོག་པུ་ལབ་རོ། ཙོག་པུ། ཙོག་ཙོག་ཅིག་འདི་ལ་ཡོད་འདུག་ཙོག་ཙོག་ཅིག་འོ་དེ་སྐད་ཆ་དེ་བཤད་ཡོད། ད་དེ་སྒོམ་རྒྱག་ཐོག་སྐོར་ལ་སྐད་ཆ་ཅིག་བཤད་ཡོད་ཟེར་ཏེ། ཙོག་པུའི་གནས་ཀྱིས། གནས་ཀྱིས་ལུས་ཀྱི་བདེ་བ་བཙལ་ས་རེད། ཨ་ནི་ཁྱེད་རང་ལུས་ག་ཅི། དེ་སྒོམ་བརྒྱབ་ན་ལུས་ཀྱི་བདེ་བ་བཙལ་གི་རེད་ཟེར། དེ་སྤྲོད་ཀྱི་ར། བཙལ་ཟེར་བ་དེ་འཚོལ་དགོས་རེད་ལབ། ཕའུནཌ་ཟེར་ཡག་ཅིག་ཕའིནཌ། ཨ་ནི་རྒྱ་མདུད་འཆིང་། རྒྱ་མདུད་ཟེར་དུས་མདུད་པ་སྐད་ཆ་ལ་དབྱེ་བ་རོ། མདུད་པ་ནི་རྒྱབ་ཡ་སོང་དེ་འདྲའི་གི་སྒོམ་རྒྱག་དོ། རྒྱ་ཡི་མདུད་ཟེར་བ། འཆིང་ཟེར་བ་དེ་ཐག་པའི་གི་དམ་པ་དེ་འདྲའི་རོ། བན་བྱེད་པ་དེ་འདྲའི་རོ། ཨེ་འདྲའི་གི་ཡང་སྒོམ་རྒྱག་དོ་སྐད་ཆ་ཅིག་བཤད་ཡོད་ས་རེད། སྲོག་རྩོལ་རླུང་གི་གནད་ཀྱིས་ངག་གི། སྲོག་རྩོལ་རླུང་ཟེར་བ། སྲོག་རྩོལ་རླུང་ཟེར་བ་དེ་དེ་རེད། ང་ཚོ་དེ་རླུང་ཕྲ་མོ་ཅིག་ཡོད་ལབ་པ་རེད། ང་ཚོ་གི་རྩ་དབུ་མ་ལྐོག་མ་རོ་མ་ཟེར་ཁ་ཤས་ཡོད་རེད། དེའི་ནང་ལ་སྲོག་རྩོལ་རླུང་ཟེར་བ་ཅིག་ཡོད་རེད། འོ་དེའི་སྐད་ཆ་དེ་བཤད་ཡོད་རེད། ཨ་ལས་ད་ཡི་གོ་རླུང་གཟུགས་པོ་བ་ཅིག་རླུང་དེ་དེ་ཉམས་སུ་ལེན་དོ་དེ། འོ་དེ་དེ་ཡོང་བ་ལ་འཁྲུག་སླེབས་པ་ལ་ད་སྒོམ་དེ་ཚོ་རྒྱག་དགོས་རེད་ལབ་པ་རེད། ནི་ངག་གི་བསྒྲིམ་བྱ་བཙལ་ས་ནི་འདི་ངག་གི་སྐྱོ་འདི་སྐྱོ་ཡིན་ས་རེད། བསྒྲིམ་བྱ་བཙལ་ལབ་ན། ཨ་ནི་ཡང་འདི་སྒྲོལ་མདུད་ས་ཡང་གཅིག་ག་ཅིག་སྒྲུབ་པ་སྒྲོལ་གྱི་མདུད་ཡང་སྒྲོལ་ཟེར་བ་ང་ཚོ་སྒྲོལ་དེ་རོ་ནམ་རྒྱུན་ཟེར་ནས་ཀྱི་དེའི་གི་མདུད་པ་ཡི་སྒོམ་རྒྱག་ཐོག་སྐྱེ་འོ་ས་ཡང་གང་འདི་འདྲ་ན་སྒྲོལ་མདུད་འཆིང་ཟེར། དམ་ཡག་དེ་རོ་འཆིང་ཟེར་བ་དེ། སྒྲོལ་གྱི་གནད་ཀྱིས་སེམས་ཀྱི་སྟོད་ཆ་བཙལ་ཞིང་བསྒོམས་པས་ས། ཨ་ལས་སྦྲུལ་དེ་སྦྲུལ་མདུད་ལས་བརྗོད། ཁ་ཤས་ལྷུག་པའི་འདི་རེད་འདུག་ཁ་ཤས་དམ་པོ་ཕར་བྱེད་དགོས་རེད་ཟེར། སྲོག་རྩོལ་གྱི་རླུང་ཟེར་བ་འདྲ། ཁ་ཤས་རྦད་དེ་དམ་པོ་བྱེད་ཡ་ཡོད་མ་རེད། སྒྲོལ་མདུད་ཟེར་བ་གྲོལ་རང་གྲོལ་ཟེར་དུས་ལ་མར་ལྷུག་དེ་ཟེར་ཕབ་དགོས་རེད་ཟེར་ཡ་སྒོམ་རྒྱག་ཐོག་དེ་རེད་འདུག་ཞེ་པོ་ཅིག་སྒོམ་དམ་པོ་བྱེད་ཡ་ཡོད་མ་རེད། ཞེ་པོ་ཅིག་ལྷུག་པོ་བྱེད་ཡ་ཡོད་མ་རེད། དཔེ་རྒྱག་འདི་ཤེས་རེད་འདུག་དེ་ཚོ་སྒོམ་རྒྱག་གི་སྐབས་ལ། དེ་ཚོ་ཚང་མ་སྒོམ་ན་ནི་ལུས་ལ་བདེ་དྲོད། སྒོམ་ནས། ད་དེ་འདྲའི་སྒོམ་ལབ་དུས་དེ་འདྲའི་སྒོམ་པ་ལ་བརྟེན་ནས་ཨ་ནི་ལུས་ལ་བདེ་དྲོད་ག་ར་སྐྱེས་སོང་ཟེར་ལབ་འདུག་དེ་ནས་ལོ་གཅིག་ཙམ་སོང་བའི་ཚེ་དེ་ལོ་གཅིག་རྗེས་ལ་ནི། ཁམས་སངས་ལ་འགྲོ་སྙིང་འདོད་པ་ཞིག་བྱུང་སྟེ་འགྲོ་ཐབས་བྱས་པས་ས། ཨ་ལས་ཁམས་སངས་ལ་འདུག་ད་ཁོ་རང་གི་གཟུགས་པོ་གི་ཁམས་མི་འཚོ་ད་འདི་དྲོད་དང་རླུང་འདི་ཚང་མ་ཡག་པོ་སངས་ར་འོ་འདི་ལ་འོ་ར། མ་རེད། ནོ། དེ་རེད། ཁམས་སངས་ལ་ཨ་ནི་ང་ཚོ་འགྲོ་སྙིང་བྲོ་གི་འདུག་ལ་ཡ་འོ་འདི་ཡིན་ས་རེད། ད་རེད་ད་རེད། འགྲོ་སྙིང་འདོད་པ་ཞིག་བྱུང་ནས་ཨ་ནི་ཁོ་འགྲོ་ཐབས་ད་འགྲོ་ཡའི་གྲ་སྒྲིག་བྱས་ནས། སྔར་གྱི་དམ་བཅའ་ཨ་ལས་སྔོན་མ་དམ་བཅའ་ཡིན་པ་ང་དེ་ཁས་ཁུ་མ་བྱེད་པ་དུ་ང་དེ་ནས་འོ་དེ། མ་འགྲོ་གོར་མེད་ལས་དེ། འོ་དེ་དྲན་རོ། ཨ་ནི་རང་ལ་ལྕག་འདེབས་ཀྱི་གླུ་འདི་བླངས་སོ་ས། རང་ལ་ལྕག་འདེབས་ལབ་ན་ལྕག་འགྲོ་དེ་ག་ཞིག་ལབ་དགོས་རེད་ད་ང་ཚོ། རྟ་ལྕག་རོ་རྟ་ལྕག་རྟ་ལྕག་གི་མདེལ་ཆར་གཏོང་བ་ལབ་དགོས་རེད། དཔེ་རྒྱག་དགོས་རེད་ད་དེ་ཚོ་དཔེ་རྐྱང་རྐྱང་རེད་ད་གང་ག་གང་ཅི་སོ་སོ་ལ་དྲན་པ་བླང་དགོས་ར་ངའི་སྔོན་མ་དྲན་པ་བླང་བ་ལབ་དྲན་པ་བླང་ཡག་གི་གླུ་འདི་རྟ་ལྕག་ནང་ཡིན་ཡིན་ལབ་དགོས་རེད། རྡོ་རྗེ་འཆང་ཆེན་མར་ཆེན་མར་པའི་སྐུ་ས། རྡོ་རྗེ་འཆང་། རྡོ་རྗེ་འཆང་ཆེན་ར་མར་པའི་སྐུ། ཨ་ནི་སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས་ར། མཚར་པོ་མི་ལ་རས་པ་ཁྱོད་ས། མི་ལ་རས་པ་ཡིས་སོ་སོ་ལ་ལབ་དགོས་རེད། ཁོ་མཚར་པོའི་མི་ལ་རས་པ་ཁྱོད། ཨོ། མཚར་པོ་ཟེར་ལབ་འདུག་ཨ་ནི། འོ་མི་ལ་རས་པ་ཁོ་རང་ཁོ་རང་ལབ་དགོས་རེད། ད་ཁྱོད་ལབ་དགོས་ར་ད་ཁྱོད་རང་མ་འགྲོ་ཁྱོད་རང་ཁྱོད་རང་ཅིག་ཅིག་ཁྱོད་རང་ཅིག་ཅིག་དྲན་མི་འདུག་ཟེར་ལབ་དགོས་ར་ད་ཁོ་རང་ཁོ་རང་། ཁྱོད་རང་གཏམ་རང་ལ་ཕན་པའི་དབྱིངས་ས། ཨ་ལས་ད་སོ་སོ་སོ་ཌིས་ཀ་སི་བྱེད་དགོས་ར་འོ་འདི་ལབ་དགོས་རེད་གྲོས་སོ་སོ་སོ་བྱེད་དགོས། ཨོ། རང་གཏམ་རང་ལ་ཕན་པའི་དབྱངས་ས། ཨ་ལས་སོ་སོ་རང་གི་གཏམ་དེ་སོ་སོ་ལ་ཕན་ཡག་གི་བསམ་སྟངས་ལབ་དགོས་རེད། ཨོ། ཨ་ནི་གྲོགས་གཏམ་ངན་འཆད་པའི་མི་དང་བྲལ་ས། ཨ་ལས། གྲོགས་པོ་མཉམ་དུ་ནི་གཏམ་ངན་འདྲ་ལབ་དགོས་རེད། འཆད་པ་ལབ་ན་ང་ཚོ་འཆད་པ་བྷི་རེག་བྱེད་པ་ལབ་དགོས་ར། ལབ་པ་ལབ་དགོས་ལབ་པ། བྷི་རེག་བྱེད་པ་དེ་ལ་ཨ་ཡོད་མ་རེད། ད་ལྟ་དེ་ཆུང་ཆིག་ཟེར་ལབ་འདུག་སྐད་ཆ་བཤད་པ་ལབ་དགོས་རེད། ཌིས་ཀ་སི་བྱེད་སའི་གི་གྲོགས་པོ་ཡོད་མ་རེད་ཟེར་ད་ཁྱོད་རང་བྲལ་ཚར་རེད་ཟེར། མི་དང་ཁ་བྲལ་ཚར་ལབ་དགོས་ར་བྲལ་ལབ་ན། ཌིས་ཀ་སི་བྱེད་སའི་གི་ཁྱོད་རང་གྲོགས་པོ་དེ་ཡོད་མ་རེད་ཟེར་ད་ལྟ་གཏམ་སྙན་པོ་ལབ་སའི་གི་གྲོགས་པོ་ཡོད་མ་རེད་ཟེར། ནི་ལྟད་མོ་ལྟ་འདོད་ཀྱི་ལུང་པ་སྟོང་ས། ཨ་ལས་ལྟད་མོ་ལྟ་ས་གི་ལུང་པ་སྟོང་པ་རེད་ཟེར། ལྟད་མོ་ལྟ་བྲལ་ན་ལུང་པ་སྟོང་པ་རེད་ཟེར་ཁྱོད་རང་། སྐྱོ་བ་སངས་འདོད་ཀྱི་ཡུལ་རྐྱེན་མེད་ས། སྐྱོ་བ་སངས་འདོད་ཀྱི་ཡུལ་རྐྱེན་མེད། ཡུལ་རྐྱེན་ལབ་ན། ད་སེམས་སྐྱོ་བསྡད་པ་ཡིན་ན་ད་སྐྱོ་བ་དེ་ཕར་སོང་ནས་མེད་པ་བྱེད་དགོས་དྲན་པ་ཡིན་ན། ཡུལ་རྐྱེན་དེ་འདྲ་ཡོད་མ་རེད་ཟེར། ཀོན་ཌི་ཤན་དེ་འདྲ་ཡོད་མ་རེད་ཟེར་ཡུལ་ལ་ཁྱོད་རང་། ཁ་ཅིག་ཁོ་རང་གཅིག་པུ་ཅིག་ར་འོ་ཕྱིན་རེད། ཁོ་རང་གཅིག་པུ་ར་གེ་ཁོ་ཡོད་མ་རེད་ཟེར་ཡུལ་དེ་འདྲ་སྐྱོ་བ་སོང་ཡག་གི་ཐབས་ཤེས་ཡོད་མ་རེད་ཟེར་ཁྱོད་རང་ཡུལ། སེམས་མ་གྲོལ་མ་གྲོལ་རང་སར་ཞོག་ས། ཨ་ལས་སོ་སོ་སེམས་པ་འདི་མ་སྐྱིད་པ་འདྲ་ཆགས་ན་ནི་སོ་སོ་སོ་འདི་བྱེད་རེད། སེམས་སྐྱིད་པོ་མི་འདུག་ན་སེམས་རང་སར་ཞོག་ཟེར། ཨ་ནི། སེམས་མ་གྲོལ་མ་གྲོལ་རེད་དོ། མ་གྲོལ་མ་གྲོལ་ཟེར་ལབ་འོང་དུས་མ་གྲོལ་ཟེར་བ་དེ་དེ་རེད་ལབ་པ་རེད། སེམས་ག་ས་ག་ལ་རྒྱུག་འགྲོ་ཡ་དེ་ལབ་པ་རེད། སྤྲོ་ཟེར་དུས། ཨ་ལ་འདི་སྤྲོ་ལབ་ན་སྤྲོ་བོ་ལབ་འོ་མ་རེད་སྐྱིད་པོ། མ་རེད་མ་རེད་མ་རེད། ག་ས་ག་ལ་མགྱོགས་འགྲོ་ཡ་དེ་ལབ་རེད། ཨ་ལས་སེམས་ཕར་ཚུར་མ་འཁྱམས་ས་རང་རང་གི་ས་ལ་བཞག་ས་གཅིག་ར་ས་ཆ་གཅིག་ལ། ཨ་ནི་སྤྲོས་ན་མི་དགེ་སྣ་ཚོགས་དྲན་ས། གལ་སྲིད་སེམས་པ་ཕར་ཚུར་འཁྱམ་གྱི་འདུག་ན་ནི་མི་དགེ་བ་དེ་ཚོ་ཁྱེད་རང་གི་བྱེད་རྒྱུ་སྣ་ཚོགས་ཚང་མ་ནི་རི་མེམ་བར་བྱེད། དྲན་ཡོང་རེད། ཨ་ནི་མ་ཡེངས་མ་ཡེངས་དྲན་པར་བསྟེན་ས། མ་ཡེངས་མ་ཡེངས། མ་ཡེངས། སེམས་གཡེང་མ་ཐུབ་ཟེར་ནི་སེམས་གཡེང་མ་ཐུབ་དྲན་པ་བརྟན་པོ་གྱིས་ཁྱོད་རང་། མ་ཡེངས་མ་ཡེངས་ལབ་ན་ད་ཁྱེད་རང་སེམས་པ་འདི་མ་ཡེངས་མ་ཡེངས་ཤིག་རེད། མ་ཡེངས་ལབ་རོགས། མ་ཡེངས་ཟེར་དུས་ད་སེམས་ག་ས་ག་ལ་གཡེང་མ་ཐུབ་ལབ་ག་ལ། ཌི་སི་ཊྲེག་ཤན་ལབ་མ་རེད། Don't be distracted ལབ་མ་རེད། Distraction ལ། ཡ་སློབ་གསོ། ཁ་རོ་ཁ་རོ་འདུག་ཁ་རོ་ཁ་རོ་འདུག་འདི་མགུར་དེ་ཚོ་ཁག་པོ་འདུག་ག་ལ་ན་ཁ་ཤས་ནམ་རྒྱུན་ཆོས་ཁ་ཅིག་སྐད་ཆ་འདྲ་བོ་ཆོས་བཤད་ཡོང་ཡོད་ར། ད་དེའི་ནང་ལ་ཆོས་བཤད་ཡོང་ཡོད་རེད། ཨོ་འདི་བཞིན་ཡ་མགོ་ནམ་རྒྱུན་འདྲ་བོ་མ་འདུག་མགོ་ཚོས་ཁག་པོ་འདུག་ལགས། ཡེངས་ན་དགེ་སྦྱོར་རླུང་ལ་འཆོར། མ་འགྲོ་མ་འགྲོ་ཉལ་ས་ཉལ་ས་ནོན་ནོན། ཕྱིན་ན་རྐང་བ་རྡོ་ལ་ཐོགས། མ་སེང་མ་སེང་མགོ་བོ་ཁུག་སེང་ན་དོན་མེད་འཆལ་བར་འགྲོ། མ་ཉལ་མ་ཉལ་དགེ་སྦྱོར་མཛོད། ཉལ་ན་ཉོན་མོངས་དུག་ལྔས་ནོན། ཞེས་རང་གིས་རང་ལ་ལྕག་བཏབ་ནས་ཉིན་མཚན་མེད་པར་བསྒོམས་པས། དགེ་སྦྱོར་འཕེལ་པོ་རང་དེ་ལོ་གསུམ་ལྷག་པར་བྱུང་། ལྷག་པར་བྱུང་། དེ་ནས་ལོ་རེ་ལ་ཆེ་ཁལ་རེ་ཡི་མིག་བལྟས་ཡོད་པ་ཟད་ནས་འཚོ་བའི་རྒྱུན་ཡེ་མེད་པ་དང་ཡེ་མེད་པ་རང་བྱས་ན་སྲོག་གི་བར་ཆད་དུ་འགྲོ་བར་འདུག་འཇིག་རྟེན་པ་རྣམས་གསེར་ཞོ་རེ་ཞོ། གསེར་ཞོ་རེ། ཨ་ལ། གསེར་ཞོ་རེ། གསེར་ཞོ་རེ་ཞོ་ར་ག་འདྲ་ཟེར། གསེར་ཞོ་རེ། ཞོ་ཐོ་རྙེད་ན། གསེར་ཞོ་རེ་ཞོ་ཐོ་རྙེད་ན། དགའ་ཞིང་སྟོར་ན་སྡུག་བསྔལ་བའི་རྩིས་བཏང་ན། སངས་རྒྱས་མ་ཐོབ་པར་ལུས་དང་བྲལ་ན། དེ་ལྟ་མིན་ཏེ། སྟོང་གསུམ་གསེར་གྱི་བྱུར་བུར་བཀང་བ། བཀང་བ་བས་ཀྱང་སངས་རྒྱས་འགྲུབ་པའི་ལུས་འདི་གཅེས། ཅེས་སྔར་གྱི་དམ་བཅའ་དང་འགལ་བ་ལས་ནི་སྒྲུབ་པ་བྱེད་འཕྲོ་ལ་ཤི་བ་རུང་ད་ཅི་དྲག་གམ་སྙམ་པ་དང་། གྲོང་ཡུལ་དུ་བབས་པ་ནི་མིན། ཆོས་ཕྱིར་ཡིན་པས་དམ་བཅའ་ཡང་མི་འགལ། དཀའ་ཐུབ་ཀྱི་ཟས་ཤིག་འཚོལ་དུ་འགྲོ་དགོས་སྙམ། བྲག་དཀར་གྱི་མདུན་ན་ཕར་ཕྱིན་པས་དེ་ན་ཉི་མ་དྲོ་བ་ཆུ་བཟང་བ་ས་མང་པོ་སྐྱེས་པ། མཐོང་ཡལ་ཆེ་བའི་གནས་དང་། གནས་དང་བ། གནས་དང་བ། སྤྲོ་མོ་རང་ཞིག་འདུག་པ་དེར་འཕོས་ཏེ། གཟའ་རང་ལ་བལྟས་ནས་སྒྲུབ་པ་བྱེད་ཅིང་བསྡད་པས། ཕྱི་ན་གོས་དང་། ནང་ན་འཚོ་བ། ཕྱེད་དང་བཅུ་ཡས་མེད་པའི་སྟབས་ཀྱིས། ལུས་ཀེང་རུས་ལྟར་སོང་བ། གཟའ་ཡི་མདོག་འདྲ་བ་ལ། སྤུ་སྔོ་ཞོ་ལེ་བ་བྱུང་བའི་ཚེ། བླ་མས། ད་ཨ་ལས་ད་འདིར་སེམས་པ་མ་ཡེངས་མ་ཡེངས་ལ་ད་མ་ཡེངས་མ་ཡེངས་དྲན་པ་བསྟེན། ཨ་ནི་ཡེངས་ན་གལ་སྲིད་སེམས་པ་ཡེངས་ན་དགེ་སྦྱོར་རླུང་ལ་འཆོར། འདི་དགེ་སྦྱོར་འདི་དགེ་བ་དང་སྦྱོར་བ། རླུང་ལ་འཆོར། ད་འདི་ཡི་རླུང་ནམ་རྒྱུན་རླུང་འདི་ག་རེ་ནམ་རྒྱུན་མེ་ཌི་ཊེ་ཤན་གྱི་རླུང་འདི་ཡིན་ས་རེད། རྩ་རླུང་ཁོང་ཚོ་རླུང་བྱེད་དོ། རླུང་དགེ་བ་རླུང་འཁོར་འགྲོ་རེད་ཟེར་མེད་པ་ཆགས་འགྲོ་རེད་ལབ་རེད། རླུང་ལ་འཆོར་ལབ་ན་མེད་པ་ཆགས་འགྲོ་རེད་ལབ་རླུང་གི། ཨ་ལ། འཆོར་ལབ་ན་མེད་པ་ཆགས་པ། འཆོར་ཟེར་དུས་རླུང་འཁྱེར་འགྲོ་བ། འཁྱེར་འགྲོ་བ་ཨ་ལ་རླུང་གིས་འཁྱེར་བ། རླུང་གིས། ཨ་ལ། gone with, blew away འགྲོ་ཡིན་ས་རེད། Blew away by wind. མ་འགྲོ་མ་འགྲོ་ཉལ་ས་ནོན། ཨ་ལ་ད་འདི་སེམས་འདི་མ་འགྲོ་མ་འགྲོ་ལབ་ཡོད་ས་ར། ད་ཕྱི་ལོགས་ལ་མ་འགྲོ་ཉལ་ས་ལ་འདུག་ཟེར། སོ་སོ་ཉལ་ས་རང་ལ་བསྡད། ཁོ་རང་ཉལ་སོ་དགོང་དག་ཉལ་ས་དེ་ལ་བསྡད་ལབ་ཡོད་ས་ར་ནོན། ཕྱིན་ན་རྐང་བ་རྡོ་ལ་ད་གལ་སྲིད་ང་འགྲོ་བ་འགྲོ་བ་བྱས་ན་ངའི་རྐང་བ་དེ་རྡོ་ལ་ཐོགས་པ་ཤོག་ལབ་ཡོད་ས་ར། རྡོ་ལ་ཐོགས་ཡོང་རེད། ཐོགས་ཡོང་རེད་ད་ལབ་ཡ་རྒྱག་ཡོད་རེད་ཁོ་རོ་ཁོ་རོ། མ་སེང་མ་སེང་མགོ་བོ་ཁུག་འོང་དེ་ང་ཧ་མ་སོང་། མ་སེང་མ་སེང་། མ་སེང་ཟེར་བ་སེང་ཟེར་བ་དེ་ག་ས་ག་ལ་སེམས་ཡེངས་འགྲོ་བ་དེ་འདྲ་ཅིག་རེད་ཤག་ཡ་གཅིག་པ་འགྲོ་བ་ངེད་ཚོ་ལ། དེ་སེང་ཟེར་སྤ་རོག་ཟེར་ཡ་རྒྱུ་བ་དེ་ལ་གོ་རེད། སེང་ཟེར་བ་དེ་ནམ་རྒྱུན་དེ་སྤ་རོག་དེ་བ་ཅིག་སྐྱོག་སྐྱོག་ཟེར་ཡ་རྒྱུ་བ་ངེད་ཚོ། ཟེར་བ་དེ་ལ་གོ་ཨ། མ་རེད། གུང་སེང་། གུང་སེང་ཟེར་བ་ཡི་གེ་ད་རོག་རེད། གུང་སེང་གུར་སེང་གང་། སྤ་རོག་སྤ་རོག་བར་ཡོང་ཉེ་ད་གོང་ད་ག་ལ་བར་ཟེར་ན་བྷི་རེག་བཞག་ཡ་ཡོད་མ་རེད་ལ། མ་སེང་མ་སེང་ཟེར་དུས་མགོ་བོ་ཁུག་ནམ་རྒྱུན་བར་སེང་གི་སེང་དེ་རེད། བར་སེང་དང་གུང་སེང་དེ་རེད། ལགས་སོ། ཨ་ལ་ད་བྷི་རེག་མ་ལེན་འགྲོ་བ་ལ་ག་ཟེར་ར། ཨོ། གུང་སེང་བར་སེང་། མགོ་བོ་ཁུག་མགོ་བོ་ལ་སོ་སོ་མགོ་དེ་ར་ང་ཚོ་མགོ་དེ། མགོ་བོ་ཁུག་ཟེར་དུས་དེ་ལ་རེད། ད་ཁོ་ཚེ་མགོ་བོ་ཁུག་ལ་ཞིག་རེད་མ་གཏོགས་པ་ལ་བསམ་བློ་གཏོང་ལ་བ་རེད། ཨ་ལ་བསམ་བློ་བཏང་། མགོ་འཁོར་ཟེར་ལབ་མི་དེ་ངེད་ཚོ་མགོ་འཁོར་གཏོང་ང་དེ་རིང་མགོ་འཁོར་ང་ལ་ཁོས་མགོ་སྐོར་གཏོང་ཟེར་ལབ་དོན་དེ་རེད། འོ་དེ་མགོ་ལབ་འདུག་ལ་ཡ་དེ་འདི་ལབ་པ་རེད། སེམས་ལབ་ཡོད་རེད། སེམས་བསམ་བློ་གཏོང་ལབ་པ་རེད། མགོ་བོ་ཁུག་ཟེར་དུས་ཁོན་སེན་ཊི་རེ་ཊི་ལབ་པ་རེད། ཁོན་སེན་ཊི་རེ་ཊི། ནམ་རྒྱུན་ཁུག་ཅིག་ལབ་ན་ད་ང་གི་འདི་ཁུག་ལེན་འགྲོ་ཞིག་མ་རེད། ང་ནམ་རྒྱུན་ཁུག་ལེན་འགྲོ་ཞིག་གོ་འདུག་རེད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 ། ད་ག་རང་རེད། མགོ་བོ་ཁུག་ཟེར་དུས་ཁོན་སེན་ཊི་རེ་ཊི་ལབ་པ་དོན་དག་རྡོག་རྡོག་དེ། སྙན་ངག་འདྲ་བོ་མེ་ཊ་ཕོར་འདྲ་བོ་ལབ་ཡོད་རེད། མགོ་བོ་ཁུག་ཟེར་ལབ་འོང་དུས། ལ་ལ། སེང་ན་དོན་མེད་འཆལ་བར་འགྲོ། གལ་སྲིད་སེང་ན་དོན་མེད་ལབ་ན་དེ་ག་སེ་མེད་པ་ལ་ག་ས་རེད། དོན་དག་ཅིག་མེད་ཆོག་མི་ནིང་ལེས། འཆལ་ཟེར་དུས་ག་ས་ག་ལ་ད་ད་ག་སེ་འདྲ་བོ་འཆལ་ཟེར། དེ་འདྲ་ཅིག་རེད་འདུག་ད་ཆོར་ལན་ཟེར་འགྲོ་ལོ་རེད། འདྲ་བོ་འདྲ་བོ་རེད་ཤག་མ་ཉལ་མ་ཉལ་དགེ་སྦྱོར་མཛོད། ཨ་ནི་དགོང་དག་མ་ཉལ་ལ་ཡོད་ས་ར། མ་ཉལ་མ་ཉལ་ནི། ཨ་ནི་དགེ་བ་དང་སྦྱོར་བ་ཐོག་ལ་ལས་ཀ་འབད་བརྩོན་བྱེད་འགྲོ་ར། ལས་ཀ་བྱེད་འགྲོ། ཉལ་ན་ཉོན་མོངས་དུག་ལྔས་ནོན། གལ་སྲིད་ཉལ་ན་ཨ་ནི་ང་ཚོ་དུག་ཉོན་མོངས་དང་དུག་ལྔ་ཡོད་ར། འོ་འདི་གི་ཨ་ནི་ག་རེ། ནོན་ལབ་ན་འདི་ལྔ་ང་ལ། དུག་ཉོན་མོངས་དུག་ལྔ་ནོན་ཟེར་དུས་ཨེཊ་ལབ་རེད། ཨེཊ་འདྲ་བོ་ཨེཊ་འདྲ་བོ་བྱེད་ཡོང་རེད་ལབ་རེད། ཨེཊ་ལབ་ཡ་ཅོ། པྲེ་སི་དང་ཨེཊ་འདྲ་བོ་ལབ་རེད། པྲེ་སི་པྲེ་སི་མནན་པ་འདྲ་བོ་མ་རེད། མནན་པ། མནན་པ་འདྲ་བོ་མནན་པ་འོང་། མནན་ཨ་ལ་ལ་ལ་མནན། ཞེས་རང་གིས་རང་ལ་ལྕག་བཏབ་ནས་ཉིན་མཚན་མེད་པར་བསྒོམ། ཨ་འདི་སོ་སོ་ལ་ང་རང་ང་རང་འདི་འདྲས་ད་མང་པོ་ལབ་ནས་ང་རང་ང་རང་ལ་ད་འདི་ག་རེ། རྟ་གི་ལྕག་ཐག་འདི་ཚོ་ཞུ་བ་འདྲ་ཞེས། ལྕག་ཟེར་ལབ་རེད། ད་ང་ཚོ་འདི། སྐད་ལྕག་ཤག་ཟེར་འདྲ། རྟ་ལྕག་ཡག་ཟེར་སྐོར་ལྕག་ཟེར་ལབ་རེད། གོང་ད་ཨིན་ཁ་རེ་ཇི་ལབ་རེད། ད་དོན་དག་རྡོག་རྡོག་ད་ད་དེ་ཨིན་ཁ་རེ་ཇི་ལབ་རེད། ལྕག་བཏབ་པ་ཟེར་བ་དེ་ཨིན་ཁ་རེ་ཇི་བྱེད་པ་ཡིན་ལབ་རེད། ང་རང་ང་རང་། ཉིན་མཚན་མེད་པར་སྒོམ་རྒྱག་ཡིན། ཨོ། དགེ་སྦྱོར་འཕེལ་པོ་རང་དེ། ལོ་3་ལྷག་པར་བྱུང་། ཨ་ནི་ལོ་3་བར་དུ་ཞི་བདེ་ས་རེད་ད། ལོ་3་བར་དུ་ལ་ཡག་པོ་བྱུང་སོང་ས། འཕེལ་ནས་འཕེལ་བྱུང་། དེ་ནས་ལོ་རེ་ལ་ཕྱེད་ཁལ་རེ། དེ་ནས་ལོ་རེ་ལ་ན་ལོ་གཅིག་གཅིག་ལ་ལབ་ཡོད་ས་ར། ལོ་རེ་རེ་ལ་འབྲུ་ཁལ་ཟེར་ཡག་ཅིག་གི་ཡག་ཅོ། དེ་འདྲ་རེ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 ་དམིགས་གཏད་ཟེར་ལབ་འོང་དུས་པོ་ད་དེ་འདྲ་ཅིག་ཆ་ཡིན་དེ་འདྲ་ཅིག་ཡོད་ཟེར། པི་ལེན་དེ་འདྲ་ཅིག་ཡོད་ཟེར། ལོ་རེ་ལ་ཁལ་རེ་རེ་རེ། ད་ཨ་ནི་ལབ་པ་ལ་ལོ་3་སྤྲད་ཡག་ཅིག་ཡིན་ས་ར། ཨ་ནི་རྫོགས་ཡིན་ས་ར། དེ་ནི་བེ་ལེན་སི་རྫོགས་ཡིན་ས་ར། ཨ་ལས་ཕྱེད་ཁལ་ལབ་ན་ག་རེ། ཕྱེད་ཟེར་དུས་རྩམ་པ་རོ། ཁལ་ཟེར་དུས་དེ་གཡག་ལ་དཀར་ཡག་གི་དོ་པོ་གྱུར་བ་དེ་འདྲས་ཀྱི་གོང་ས་ཟེར། ཨོ་ད་ང་དེ་འདྲ་ཟེར་སོང་ཉི་མ་ལ་ཡོད། ཨ་ལས་རེས་རེ་ཡིན། དམིགས་གཏད་ཡོད་པ། དམིགས་གཏད་ཟེར་དུས་པི་ལེན་ལབ་པ་རེད། པི་ལེན་དེ་འདྲས་འཆར་གཞི་ཡོད་ཟེར། ཨ་ལས་དེ་འདྲ་འཆར་གཞི་ཡོད་པ། ཨ་ནི་ཟེར་ནས་འཚོ་བའི་རྒྱུན་ཡེ་མེད་པ་རང་བྱས་ན། ཨ་ལས་ད་ཁ་ལག་ཚང་མ་རྫོགས་ཡིན་ས་ར། ཨ་ནི་ང་འདི་སྲོག་གི་བར་ཆད་དུ་འགྲོ་བར་འདུག་ད་འདི་ཁ་ལག་གཟུགས་པོ་སྐམ་པོ་དཔེ་ཆགས་ཡིན་ས་ར། འདི་སྲོག་ལ་བར་ཆད་འགྲོ་ཆགས་ཡིན་ས་ར། ཁ་ལག་རྫོགས་ནས་ས་རེད། ཨ་ལས་ལས། ཨ་ནི་འཇིག་རྟེན་པ་རྣམས་ལ་ད་མི་འཇིག་རྟེན་འདི་ངས་མི་ཚོ་ལ། གསེར་ཞོ་རེ། གསེར་ཞོ་རེ། ཟེར་གི་འདུག་ད་ད་དེ་དེ་རེད། འཇིག་རྟེན་པ་རྣམས་ཟེར་དུས་ད་དེའི་གྲོང་པ་དེ་ཚོ་ལ་འོ་ར། གསེར་ཞོ་གསེར་ཞོ་རེ། གསེར་ཞོ། གསེར་ཞོ། གསེར་ཞོ་རེ། ཞོ་ཏོ་རྙེད་ན་ཟེར། དགའ་ཞིང་གཏོར་ན་མདོག་ངར་བའི་གི། གསེར་ཞོ། ཁ་ཡ་ཚ་ཏི་ཚེ་ག་འདྲ་ཀློག་དགོས་ན། གསེར་ཞོ་རེ་ཐོ། ཨ་ལས་ད་དེ་བོ་ལབ་ཟེར། གཅིག་གཉིས་ཟེར་ལབ་དོན་དག་འདྲ་བོ་ཡིན་ས་རེད། ཞོ་གང་ཐོ་ཟེར་ལབ་ས་རེད། ཞོ་གཅིག་གཉིས་ཙམ་རག་པ་ཡིན་ན་ཟེར་བའི་དོན་དག་དེ་ཡིན་ས་རེད། ད་དེ་གཟེར་ཞོ་རེ། ཞོ་དོ་རེ། ཞོ་དོ་ཟེར་ལབ་ཀྱི་འདུག་གཟེར་ཞོ་རེ། ཞོ་དོ་རྙེད་ན་ཟེར་ལབ་ཀྱི་འདུག་ག་རེ་ཟེར་ལབ་ཡིན་ན་ཞོ་གཅིག་གཉིས་ཟེར་ཡ་དེའི་དོན་དག་དེ་རེད་འདུག་འདི་རིགས་ལབ་མི་འདུག་ངེད་ཚོ་གྲངས་ཀ་བརྩི་དུས་གང་གཅིག་དོ་གཅིག་ལབ་མི་འདུག་ང་གོ་མ་མྱོང་ད། གོ་མ་མྱོང་། ཕོར་པ་གང་ལོགས་སུ་ཕོར་པ་དོ་ལོགས་སུ་ལབ་མི་འདུག་ཕོར་པ་ང་གི་ཕོར་པ་གང་ཕོར་པ་གཉིས་ཕོར་པ་གཅིག་ཕོར་པ་གཉིས། དོ་ལབ་རེད། དོ་ཟེར་བ་དེ་ལབ་རེད། དེ་ལབ་རེད། ལགས་ལགས། གཉིས་དོན་དག་རེད། འདི་ཡིན་ས་རེད། ཆ་དང་ཡ་འགྲོ་རེད། གཉིས་དོན་དག་རེད། གཉིས་དོན་དག་རེད། དོ་ཟེར་བ་དེ་གཉིས་དོན་དག་རེད། ཨ་ལས་དོ་ལབ་ན་གཉིས། ཨ་ནི་ཞ་ན་རོ་ཞོ་དེ་ང་ཚོ་ཁ་ལག་ཟ་ཞོ་དེ་མ་ར། མ་རེད་མ་རེད། དེ་ཞོ་ཟེར་བ་ཅིག་དེ་ཡོད་རེད། གཟེར་གྱི་ལྕགས་དེ་དབྱིན་ཇིའི་དཔེ་ཆ་ལྕགས་དཔེ་ཆ་ཅིག་འདུག་སེན་ཟེར་ཡ་འདུག་འོ་དེ་འདྲ་བོ་དེ་ལ་ཞོ་ལབ་རེད། སྔོན་མ་དཔེ་ཆ་ཅིག་ཡོད་ར། སྔོན་མ་དཔེ་ཆ་ལྕགས་དཔེ་ཆ་བོད་པའི་ལྕགས་དཔེ་ཆ་ཅིག་ཡོད་ར། དེ་ལ་ཞོ་ལབ་རེད། ཨ་ལ་ལྕགས་ཀྱི་དེ་ཀོ་ཡིན་འདྲ་བོ་ཡིན་ས་རེད། ཀོ་ཡིན། ཀོ་ཡིན་འདྲ་བོ་དེ་རེད། འོ་སྐབས་དེ་དུས་ལ་ཀོ་ཡིན་ཀོ་ཡིན་འདྲ་བོ་དེ་འདྲའི་རེད་ས་གཉིས་ས་རག་པ་ཡིན་ན། རྙེད་ན། དགའ་ཞེས་སུ་ཞེ་པོ་དགའ་གི་རེད་ཟེར་འཇིག་རྟེན་པ་དེ་ཚོ་ལྟོགས་གི་མ་རེད་བ་ཟེར། ལྟོགས་ན་དོ་ངར་བའི་གི་རྩིས་གཏོང་ན་ཟེར་བ། ཨ་ནི་གཟེར་ཀོན་གཅིག་རག་ན་གཉིས་རག་ན་ཞེ་པོ་དགའ་གི་རེད་བ་ཟེར། ཁྱོད་ནི་ལྟོགས་མ་རེད་བ་ཟེར། ཕར་ལྟོགས་མ་རེད་ཟེར། ཨ་ནི་ཉར་བསྡད་གི་རེད་བ་ཟེར། ད་ཀྱེ་མེད་པ་ཆགས་སོང་ན་སེམས་ལ་སྡུག་བསྔལ་ཡོང་གི་རེད་བ་ཟེར། དེ་ནང་བཞིན་ཆགས་ཟེར་ལབ་པ་རེད། ལགས་སོ། སངས་རྒྱས་མ་ཐོབ་པར་ལུས་དང་བྲལ་ན། གོ་བ་རག་སོང་བྱས་ནས། གཟེར་ཞོ་རེ། ཞོ་དོ་རྙེད་ན་ཟེར་འཇིག་རྟེན་པ་རྣམས་ཀྱིས་རེད་བ། དགའ་ཞེས་ཟེར་ཞེ་པོ་དགའ་བོ་བྱེད་ཀྱི་རེད། གཏོར་ན་ཟེར་ད་དཔེ་ཆ་གཏོར་གཏོང་འདུག་ལབ་མི་འདུག་ངེད་ཚོ་ནམ་རྒྱུན་དཔེ་ཆ་གཏོར་མ་གཏོར་ལབ་མི་འདུག་གཏོར་ན་དོ་ངར་བའི་གི་རྩིས་གཏོང་ན་ཟེར། ད་ཞེ་གཏོར་ཚར་ན་དེ་ནི་དོ་ངར་ཞེ་པོ་ཡོད་ར། དཔེ་ཆ་དེ་གཅིག་གཉིས་རག་ན་དེ་འཐོར་སོང་ན་ཨ་ནི་དོ་ངར་ཡོད་ར། དེ་ནང་བཞིན་ད་ཁོ་པའི་ཁ་ལག་རྫོགས་འགྲོ་དུས་ད་དོ་ངར་རེ་ཞིག་སོང་ཟེར་ལབ་པ་རེད། ཨ་ལ་ད་རྩིས་བཏང་བ་དེ་ང་ཚོ་རྩིས་བཏང་བ་པེན་ཊིང་དེ་མ་རེད། ང་དེ་རིང་རྩིས་བཏང་གི་མ་རེད་མ་རེད། རྩིས་ཟེར་དུས་དེ་རེད་བ། མ་རེད་མ་རེད། སང་ཉིན་འགྲོ་ཡག་གི་རྩིས་ཡི་ཡོད་ཟེར་ལབ་མི་འདུག་སང་ཉིན་འགྲོ་རྩིས་ཡོད་ཨེ། ཁ་ལག་ཟ་རྩིས། ཨ་ལ་འགྲོ་རྩིས་ཡོད། ཨ་ལ་ལགས་སོ། སང་ཉིན་འགྲོ་རྩིས་ཡོད་ཨ་ལ་ཚིག་བརྗོད་ཨ་ཕ་གི་ཨ་ལགས་སོ་ལགས་སོ། དེ་ལབ། ང་ཚོ་དགེ་བཤེས་ནམ་རྒྱུན་རྩིས་ལ་གོ་གི་མ་རེད། རྩིས་རྒྱག་འོ་ལ་ཡོད་དེ་མ་རེད། གྲངས་ཀ་རྩིས་རྒྱག་ཡ་དེ་ཡོ་གོ་ཡ་འདུག་དེ་ལ། རྩིས་དེ་གི་ཡི་གེ་ད་ག་རང་རེད་དེ། གྲངས་ཀ་རྩིས་རྒྱག་ཡ་དེ་ཡི་གེ་ད་ག་རང་རེད། རྩིས་གཏོང་། མདོར་ན་དོ་ངར་བའི་གི་རྩིས་གཏོང་ན་སངས་རྒྱས་མ་ཐོབ་པར་ལུས་དང་བྲལ་ན་དེ་ལྟར་མི་བདེ་ཟེར། ད་དེ་གྲངས་ཀ་རྩིས་གཏོང་ན་ཟེར་ན་ད་ཁྱེད་ག་རེ་ཡིན་ན་ཞེ་པོ་ཅིག་ཧ་གོ་མི་འདུག་དེ་དེ་འདྲ་བཞག་བཞག་དེ་གོ་ཆོད། ཅི་འདི་གོ་གི་ག་རེ་གོ་དགོས། སངས་རྒྱས་མ་ཐོབ་པར་ལུས་དང་བྲལ་ན་དེ་ལྟར་མིན་ལབ་ན་ག་ལ་བར་སངས་རྒྱས་མ་ཐོབ་པར། ཨ་ལས་ད་དེ་རེད་འདུག་ཨ་ལས་ད་དེ་དེ་ལ་བལྟས་ན་ཡག་ཅོག་ད་ཁོག་ སངས་མ་རྒྱས་ནས་ང་ཤི་ན་འགྲོ་ལབ་མ་རེད། སངས་མ་རྒྱས་ནས་ང་ཤི་ན། ཨོ་རེད་རེད་རེད། ད་དེ་ག་རང་རེད། ད་མི་ཁ་ཤས་གཟེར་ཞོ་དོ་རེད་དེ་འདྲས་རྙེད་སོང་དུས་ཨ་ནི་དེ་གཏོར་ནས་འཐོར་སོང་བ་ཡིན་ན་དོ་ངར་བྱེད་ཀྱི་འདུག་བ་ཟེར། དེའི་དོ་ངར་དེ་སངས་རྒྱས་མ་ཐོབ་ནས་ཤི་སོང་ན་ད་སྔོན་མ་དེ་དང་འདྲ་བོ་མ་རེད་ད་ཟེར་ད། སྔོན་མ་དེ་ཡིན་ན་གཟེར་ཞོ་གཅིག་གཉིས་རག་པ་ཡིན་ན་དེ་གཏོར་འཐོར་སོང་བ་ཡིན་ན་སེམས་ཁྲལ་གང་ཡང་མེད་པ་ཟེར་གི་ཡང་བསྐྱར་བརྩི་དགོས་ཡ་ཅིག་ད་རག་གི་རེད་བ་ཟེར། ད་ཁོ་ག་རེ་ཟེར་ན་སངས་རྒྱས་མ་ཐོབ་ནས་ལུས་རྟེན་འདི་ཤི་འགྲོ་ན་ད་སངས་རྒྱས་ཡང་བསྐྱར་གྲུབ་ཡག་གི་གོ་སྐབས་དེ་རག་མ་རེད་ཟེར། འདི་འདྲ་བོ་མ་རེད། དེ་དག་མིན་དེ་ལ་ན་ཕ་གི་ད་ལྟ་འདི་གཟེར་ཤོར་རྒྱུ་དང་སྡུག་བསྔལ་དང་ད་ལྟ་འདི་སངས་རྒྱས་མ་ཐོབ་ཀྱི་ཉིད་ཤི་ན་འདི་གཅིག་པ་མ་རེད། དེ་འདྲས་མ་རེད་དོ་ད་ཟེར། དེ་མི་འཇིག་རྟེན་པ་དེ་ཚོ་སྒོར་མོ་གཅིག་གཉིས་སོང་ན་དེ་འཐོར་སོང་བ་ཡིན་ན་ནི་གྲངས་ཀ་བརྒྱབ་ན་སེམས་ཁྲལ་ཞེ་པོ་བྱེད་འདུག་ཟེར། སྡུག་བསྔལ་བྱེད་འདུག་ཟེར། དེ་ནང་བཞིན་མ་རེད་ད་ཟེར། ད་འདི་ལུས་རྟེན་འདིའི་སྟེང་དུ་སངས་རྒྱས་ཀྱི་གྲོགས་མ་ཐོབ་ན་དེ་ནི་རྗེས་མ་ཟེར་ཡ་ད་དཔེ་མི་སྲིད་ཁག་པོ་རེད། སྒོར་མོ་གཅིག་གཉིས་བརླག་སོང་ན་ཚོ་བཟོ་ཆོག་རེད་ཟེར་ཡ་འདྲ་བོ་རེད་དོ། དེ་ནང་བཞིན་མ་རེད་ཟེར། འདི་ཚོ་ཡང་སེམས་ཁྲལ་བྱེད་འདུག་ད་ང་ཤི་སོང་ན་སེམས་ཁྲལ་བྱེད་དེ་བྱེད་ཟེར་ཡ་ཅིག་སྟོང་གསུམ་གསེར་གྱི་བྱུར་བུར་བཀང་བ་བས་ཀྱང་། སྟོང་གསུམ་ལ་ནི་ད་ང་ཚོ་འཇིག་རྟེན་གྱི་སྟོང་གསུམ་དེ་མ་ར། སྟོང་གསུམ་ལ་འཇིག་ཁམས། ཁམས་གསུམ་དུ་དེ་ཚོ་ ཡུ་ནི་ཝར་སི་ག་རེ་ཁམས་ཆེན་པོ་འགྲོ་ཞིག་ལ་ཨ་ལས་ལ་སྟོང་གསུམ་གསེར་གྱི་གསེར་ནམ་རྒྱུན་གསེར་ར་བྱུར་བུར་བཀང་བ་བས་ཀྱང་འདི་ང་ཧང་མ་བྱུར་བུར་བཀང་བ་བས་ཀྱང་། བྱུར་བུར་ཟེར་དུས་ཆ་ཚང་ཟེར་བའི་སོགས་འདྲ་ཟེར་རེད་ཤག་དེ་བཞིན་སྟོང་གསུམ་ལ་ནི་སྟོང་ཕྲག་གསུམ་ལབ་མ་རེད། དེ་མ་རེད་དེ་མ་རེད། དེ་གཟི་ཚད་ནས་གནམ་མེད་བར་དུ་སྟོང་གཅིག་སྟོང་གཉིས་ཟེར་འཇིག་རྟེན་ཁམས་དེ་ལ་བརྩི་དེ་རེད། ད་དེ་ལ་ཤོང་ཚད་ག་ཚད་ཟེར་དུས་ཀེ་པ་བི་ལི་ཊི་ཟེར་ཡ་ཅོ་དེའི་འདྲ་བོ་བརྩི་དེ་རེད་འཇིག་རྟེན་ཁམས་དེ། ཨིན་ཇི་ལ་དེ་ལབ་འདུག་ག་རེ། Tricolor kind of universe ལབ་འདུག་ཚིག་འདུག Tricolor ཡུ་ནི་ཝར་སི་དཔེ་ཆེན་པོ་འདུག་ག་རེ་འདི་ལ་ཡོད་ས་ཌི་མེན་ཤན་དཔེ་མཐོ་བོ་འདུག་འཇིག་རྟེན་གྱི་ཁམས་ཆེན་པོ་དང་ཨ་ནི་དེ་འདྲའི་སྟོང་དང་པོ་སྟོང་གཉིས་པ་སྟོང་གསུམ་པ་ཟེར་དེ་འདྲའི་ཚིག་རེད། གཟི་ཚད་ནས་དམྱལ་བ་བར་དུ་ལ་སྟོང་གཅིག་བརྩི་གི་རེད། དེ་འདྲའི་དེ་འདྲའི་བཟོ་བརྩི་གི་རེད། ང་ཚོ་འོ་འདི་ག་རེ་འདི་དཔེ་ཆ་ལ་མ་འདི་ག་རེ་གཅོད་ཀྱི་དཔེ་ཆ་ལ་མང་པོ་ལ་སྟོང་གསུམ་གྱི་སྟོང་ཆེན་པོ་ལ་འོ་འདི་ག་ད་འདི་ཞེ་པོ་ཅིག་ཆེན་པོ་ཡིན་པའི་སྐད་ཆ་རེད། སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ལ། ད་འདི་རོ་ད་ལྟ་ང་ཚོ་འདི་འཇིག་རྟེན་གཟུགས་དང་གཟུགས་མེད་ཁམས་འཇིག་རྟེན་གང་ག་དེའི་ནང་ལོགས་ཚུད་དུ་ཡོད་རོ། གང་ག་དེའི་ནང་ལོགས་ཡོད་རོ། འོ་ད་འདི་འདྲའི་གི་སྐད་ཆ་བཤད་འདུག་རོ། ད་སྟོང་གཅིག་ལ་དེ་ནས་སྟོང་གཉིས་སྟོང་གསུམ་ཟེར་འདུག་ད་ཞེ་པོ་ཆེན་པོ་ཡིན་པའི་སྐད་ཆ་ད། བཀང་བ་བས་ཀྱང་ལབ་ན། བཀང་བ་བས་ཀྱང་། ད་སྟོང་གསུམ་གསེར་གྱི་ཡ་དག་དག་གྱོང་བྱ་བ་ཡིན་ན་དེ་ལ་ཞེ་པོ་ཧང་སོང་ཡ་གལ་ཡོད་མ་རེད་ཟེར། སངས་རྒྱས་གྲུབ་པ་དེ་རེད་ཟེར་ལེ། ཨ་ལས་སྟོང་གསུམ་དེ་ནི་གང་གང་འདི་རྒྱ་ཆེན་པོ་གང་ཚ་དེ་གསེར་གྱི་ཁང་ན་ལབ་ཡོད་རེད། སྟོང་བྱ་བ་ཡིན་ན་དེ་ལ་ཧང་སོང་ཡ་གལ་ཡོད་མ་རེད། དེ་ལ་སངས་རྒྱས་གྲུབ་ཡ་དེ་གལ་ཆེ་གི་རེད་ཟེར། ཨ་ལས། སངས་རྒྱས་འགྲུབ་པའི་ལུས་འདི་གཅེས། ཨ་ལས་ཧ་ཁའོ་ཅག་རིང་པོ་གཅེས་ས་གཅེས་ལབ་ན་གཅེས་པོ་འདི་རེད། འདི་ང་གཅེས་སྤྲས་བྱེད་ཀྱི་ལབ་ར་གཅེས་ཕྲུག་ཟེར་བའི་སོང་འདྲ་འདྲ་ལབ་དང་ངེད་ཚོ་གཅེས་སྤྲས་བྱེད་ཀྱི་རེད་ཟེར་ཡ་དཔེ་རྩ་ཆེན་པོ་བྱེད་ཀྱི་རེད་ཟེར་ཡ་གྱུར་དེ་ལབ་རེད། གལ་ཆེན་པོ་རེད་ཟེར་ད་གང་ལྟར། སྟོང་གསུམ་གསེར་གྱིས་བཀང་བའི་གི་གཟེར་དེ་ལྟ་བུ་ཅིག་ཡོད་པ་ཡིན་ན་སྟོང་གསུམ་ཆ་ཚང་གསེར་ལ་བཀང་ཡ་གཟེར་བཀང་ཡག་གི་ཁྱོད་རང་གཟེར་ཡོད་ན་ཡང་དེ་ལས་གལ་ཆེ་གི་རེད་ཟེར་ད་ལྟ་ལུས་དེ་དེ། དགེ་བཤེས་འདི་ཁའོ་ཅན་གཅེས་ས་འདི་འདི་ར་རིག་གཞུང་གཅེས་འཛིན་ཡ་ཅིག་བྱེད། འོ་འདི་ཕལ་ཆེར་རེད། གཅེས་སྐྱོང་གཅེས་འཛིན། གཅེས་ནོར་ཟེར་ཡ་དེ་རེད་ད་དེ། གཅེས་ནོར་གལ་ཆེན་པོ་ཟེར་ཡ་དེ་རེད་དེ། རིག་གཞུང་གཅེས་འཛིན་དེ་ཡིན་ན་མིན་ན། ང་ཚོའི་རིག་གཞུང་འདི་ད་ཆེན་པོ་རེད། ཆེན་པོ་བརྩིས་ནས་ནི་དེ་སྲུང་སྐྱོབ་ཆོག་ལ། རྩ་ཆེན་པོ་ཟེར་ཡ་དེ་རེད་གཅེས་ཟེར་བ་དེ། Important རྩ་ཆེན་པོ། རྩ་ཆེན་པོ་བརྩི་དགོས་རེད་ཟེར་དོ། འོ་དེ་དེ་རྩ་ཆེན་པོ་རེད་གལ་ཆེན་པོ་རེད། སྔར་གྱི་དམ་བཅའ་དང་འགལ་བ་ལས་ནི་སྒྲུབ་པ་བྱེད། སྒྲུབ་པ་བྱེད་འཕྲོ་ལ་ཤི་བར་རུང་། ད་ཅི་དྲག་གམ་སྙམ་པ། ཨ་ལས། ད་དེ་ངེད་ཀྱི་དམ་ག་རེ་ད་སོ་སོ་གི་དམ་བཅའ་དེ་དང་འགལ་བའི་གི་ལས་ཀ་བྱེད་ན་ལབ་ཡོད་ས་རེད། མར་མ་འགལ། སྔར་གྱི་དམ་བཅའ་འགལ་བ་ལས་ནི། སྒྲུབ་པ་བྱེད་འཕྲོ་ལ་ཤི་བ་རུང་། ཤི་ན་ལབ་ཀྱི་ར་རུང་ལབ་ན་if འདུག་ལབ་དགོས་ར། ཤི་ན་འགྲིག་འདུག་ལབ་ར་ད་ལྟ་རུང་ཟེར་བ་ད་ལྟ་རུང་དེ་འགྲིག་འདུག་ལབ་ར། ཨ་ལས། ཨ་ལས་ཤི་ན་འགྲིག་ཤག་ཨ་ལས་ད་ང་འདི། ཨ་ལས་གལ་སྲིད་ངས་ད་ངས་གལ་སྲིད་ངེད་ཀྱི་ད་བླ་མ་དང་དམ་བཅའ་ཡོད་ར་ད་དམ་ཚིག་འདི་ངེད་ཀྱི་འདི་འགལ་ན། ཨ་ནི། ད་བ་ལི། ད་བྱེད་ན། ང་ཤི་ན་ཤི་ན་འདི་འདི་བྱེད་བ་ད་ང་ཤི་ན་འགྲིག་ས་རེད་འགྲོ་ལ་ར་འགྲོ་བ་ར། དམ་ཚིག་འགལ་བའི་ལས་ཀ་བྱེད་ན་ཨ་ནི་དམ་ཚིག་འདི་མ་སྲུང་ན་ང་ཤི་བ་དང་གཅིག་པ་ཡིན། ད་ཅི་དྲག་གམ་སྙམ་པ་ད་ང་ག་རེ་བྱེད་དགོས་རེད་ཟེར་བསམ་བློ་བཏང་ཡིན་ཟེར་ར། ད་ད་རེད། ཨ་ལས་ཨ་ནི་གྲོང་ཡུལ་དུ་བབས་པ་ནི་མིན། ད་ང་འོག་ལ་ད་འདི་ག་རེ་ཁོ་རང་སྒོམ་རྒྱག་ས་གི་ད་ས་འོག་ལ་ཡོད་ར་དེ་ལ་ནི་ང་བབས་ཀྱི་མེད་ལབ་ཡོད་ས་རེད། ང་འོག་ལ་འགྲོ་གི་མེད། ཆོས་ཕྱིར་ཡིན་པས་དམ་བཅའ་ཡང་མི་འགལ། ཨ་ལས། ད་ང་ཨེ་འདྲ་ལབ་ཡོད་ཟེར། ད་ང་ད་ཁ་ལག་མ་རག་ནས་ད་ཕྱི་དྲོ་ཕྱི་དྲོ་བྱེད་དགོས་ཟེར་ར། ད་ཕྱི་དྲོ་བྱེད་དུས་གལ་སྲིད་ཁོང་ཤི་ན་ཨ་ནི་ད་ཆོས་སྒྲུབ་པའི་རག་མ་ར། དེ་བཞིན་ད་ང་ཡིན་གཅིག་མིན་གཅིག་འོག་ལ་བབས་དགོས་འདུག་ལབ་ཡོད་ཟེར། ད་ཁ་ལག་ཅིག་འཚོལ་ག་ར། ད་ཁོང་ལོག་པ་རྒྱག་སོང་འོ་པ་ཚེ་ཚེ། ཨ་ལ་ང་ནི་ཆོས་ཕྱིར་ཡིན་པས་དམ་བཅའ་ཡང་མི་འགལ། ཨ་ལ་ང་འདི་ལ་རེད་བསམས། གྲོང་ཡུལ་དུ་བབས་པ་ནི་མིན་ལབ་ན་གྲོང་ཡུལ་དུ་ནི་འགྲོ་གི་མེད་ཟེར་ར། ཆོས་ཕྱིར་ཡིན་པས་དམ་བཅའ་ཡང་མི་འགལ་ཟེར། ཆོས་ཕྱིར་ཡིན་པས་ལབ་ན་ཆོས་ཆེད་དུ་ལབ་དགོས་མ་རེད། ད་རེད་ཆོས་ཀྱི་ཆེད་དུ་ཡིན་པས། དམ་བཅའ་དང་མི་ད་དམ་ཚིག་དང་འགལ་གྱི་མ་རེད། ད་འདི། དེ་རེད་ད། གྲོང་པའི་ཡུལ་ལ་མར་ནི་བབས་ཀྱི་མིན་ཟེར་ད། ད་ཤི་སོང་ན་ཆོས་ཀྱི་དོན་དག་རེད་བ་ཟེར་དམ་བཅའ་དང་འགལ་གྱི་མིན་ཟེར་ད། ཆོས་ཅན་ཡིན་ཏེ་དམ་བཅའ་ཡང་མི་འགལ་ཟེར་ད་དམ་བཅའ་འགལ་གྱི་མིན་ཟེར་ཆོས་ཀྱི་དོན་དག་རེད་བ་ཟེར། གང་ཅི་གི་ཤ་འདི་ལ་གོ་ར། ཤི་ནས་ཤི་ང་དམ་བཅའ་འགལ་གྱི་མེད། འོ་དེ་རེད་ད་དོན་དག་དོན་དག་ཨ་ལས་ང་ནི་འདི་ལ་རེད་བསམས་ད། ད་ང་ཤི་རོགས་བྱེད་ཀྱི་འདུག་ད། འོག་ལ་མ་འགྲོ་ན་ད་འགྲིག་མ་སོང་མི་འདུག་ད་ཁ་ལག་རོགས་ཀྱི་ཐབས་ཤེས་མ་བཏང་མ་འགྲོ་ན། ཨ་ནི་འོ་འདི་བྱས་ཏེ་ད་གི་ད་ང་ག་རེ་རེད་དམ་བཅའ་ད་འགལ་གྱི་མ་རེད་ཁ་ཅིག་ལ་ནི་གལ་སྲིད་ཤི་ན་གཟུགས་པོ་མེད་ན་ཨ་ནི་འདི་དམ་ཚིག་འདི་གན་བྱས་མེད་ར་ཡ་འདི་རེད་ས་ཨ་ལས་ད་ང་གོ་སོང་གོ་སོང་། ད་ཨ་ལས་དཀའ་ཐུབ་ཀྱི་ཟས་ཤིག་འཚོལ་དུ་འགྲོ་དགོས་སྙམ་ད་ང་ད། དཀའ་བ་དང་ཐུབ་པ་བྱས་ལ་ད་ཁ་ལག་དགོས་ར་ད་ཁ་ལག་ཞིག་ང་འཚོལ་ག་འགྲོ་གི་ཡིན་ལ་བསམ་བློ་བཏང་ཡིན། བྲག་དཀར་གྱི་མདུན་ན་ཕར་ཕྱིན་པས་དེ་ན་ཉི་མ་དྲོ་བ་ཨ་ལ་ད། བྲག་དཀར་ལབ་ན་དེ་བྲག་དཀར་པོ་རོ་བརྗོད་ས་ར། སྒོམ་རྒྱག་ས་དེ་རོ་བྲག་དཀར་ད་སོ་སོ་སྒོམ་རྒྱག་ས་དེ་རེད། ཨ་ལ་སྒོམ་རྒྱག་ས་ཆ་དེ་དེ་ནས་ཨ་ནི་དེའི་མདུན་ན་ཕར་འགྲོ་ཡིན་འགྲོ་ལབ་ས་ར་ཕར་འགྲོ་དུས་ཨ་ནི་ཉི་ག་རེ་ད་ ཉི་མ་ཡག་པོ་ཚ་དྲོ་བོ་ཚ་ངེད་ལ་གྲང་བསྡད་འདུག་ཨ་དེ་མདུན་ལ། ད་གིན་ངས་དེ་སྐད་བཤད་དུས། ཉི་མ་དྲོ་བོ་ཅིག་འདུག་ཆུ་ཡག་པོ་འདུག་ཟེར་ར། གཟའ་མང་པོ་སྐྱེས་པ་དེ་གཟའ་མང་པོ་ལབ་ན་དེ་པི་ལན་དེ་ལབ་ཡོད་ས་རེད། པི་ལན་ད་དེ། པི་ལན་དེ་ཅིག་ཡོད་རེད། ད་དེ་རེད། མི་ལ་རས་པའི་གི་ད་སྒོམ་རྒྱག་སའི་ཁ་ལག་ཡོད་ན་མེད་ན་དེ་རེད། གཟའ་ཟེར་ཡག་ཅིག་ཡོད་རེད། མི་ནི་སོ་ཊར་ཞེ་པོ་འདུག་ལག་པ་ཨ་འདྲས་ཐུག་ཐུག་ཞེ་པོ་ཚ་འོང་མཁན་འབུ་ཏོ་སྐྱེ་འོང་མཁན་ཅིག་འདུག་དེ་རེད། དེ་མ་རེད། ག་རེ་དེ་ཟབ་ཏུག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 ་རེད། ཟབ་ཏུག་ཟབ་ཏུག་ཟབ་ཏུག་རེད། ད་དེ་མི་ལ་རས་པའི་ཁ་ལག་ཡོད་ན་མེད་ན་རེད། ད་ཟབ་ཏུག་ཚིག་ཞིམ་ཚིག་ཞིམ་པོ་དཔེ། ང་ཟ་མ་མྱོང་ནས་བལ་ཡུལ་ལ་འདི་མི་ཟ་མཁན་མང་པོ་ཡོད་རེད། ཞིམ་པོ་ཡོད་རེད་ལ། ཨ་རེ་ཁྱོད་ཟ་མྱོང་ངས། ཨ་ལས། ཁྱོད་ཟ་ན་དཔེ་ཞིམ་པོ་ཡོད། བལ་ཡུལ་ལ་འདུག་ཨ་ཏོ་ཙིག་རེད། ཟབ་ཏུག་ཟ་ན། ཁྱོད་ཟ་ཁ་ལག་ཟ་ཡོད་མ་རེད། ཟབ་ཏུག་ཟབ་ཏུག་དང་འབྲས་རོ་ཀོམ་བི་ནེ་ཤན་མསྟ། འབྲས་རོ་ང་ཧ་གོ་འབྲས་རོ་ཡ། འབྲས་རོ་ད་ཡེ་ཞིམ་པོ། ད་འདི་ཟབ་ཏུག་ཟབ་ཏུག་ཡེ་ཞིམ་པོ། ཨ་ལས། འདི་ག་རེ། ཟ། ནམ་རྒྱུན་ང་འོ་འདི་ནམ་རྒྱུན་མི་འདའ། འདི་ཚིག་གི་འོག་ལ་བ་ཟུར་བ་འདི་ཡོད་ན་མི་འདའ། ག་འདྲས་ཀློག་དགོས་རེད། ང་འདི་ཡག་པོ་ཧ་གོ་མི་འདུག་ད་འདི་ང་ཀློག་དགོས་ཡོད་ན་གལ་སྲིད། ཟ་བ་ཟུར་ཟ་ལབ་དགོས་རེད། ཀློག་གི་མ་རེད་དེ། རྟགས་གཅིག་པུ་རེད། ད་རྟགས་རེད། ཁོ་ག་རེ་ཟེར་ན། འདི་འཁྲུག་ཡག་ཡོད་མ་རེད་ད་ཟེར་ཡ། ཟ་ཟེར་དུས་མིང་ཚིག་གི་ཡིག་ལབ་རེད། གཞན་པ་དང་འཁྲུག་འགྲོ་ཡ་ཡོད་ར། ཁ་ལག་དང་དེ་ཚོ་ལ་མ་འཁྲུག་པའི་ཆེད་དུ་མིང་གི་ཡིག་ད་ལབ་རེད། ཨ་ལས། ཨ་ནི་ང་ཚོ་ཀློག་དུས་ཨ་ནི་ག་འདྲས་ཀློག་རེད། ད་ང་ཚོ་ཀློག་ཡ་ནམ་རྒྱུན་དུས་སོ་སོའི་འདུག་འདི་བྱས་ན་འབྲུ་འདི་བྱས་ན་ཁ་ཤས་ཟ་ཨ་ཟོ་ཟ་ཟེར་ཀློག་རེད། དེ་ཀློག་དགོས་ཡ་ཡོད་མ་རེད། ཟ་ཟེར་ད་ག་རང་ཀློག་བྱས་ན་འགྲིག་རེད། ད་ལ་ཀློག་བཞིན་འདུག་རེད། ད་འགྲིག་རེད། ཨ་ལས། ཁོ་ཚོ་འདི་གོ་བ་ལེན་ཡ་རེད་ར། གོ་བ་ལེན་ཡ་རེད་ཁོ། དེ་མ་འཁྲུག་པའི་ཆེད་དུ་ད་དེ་གི་རེད་འདུག་བ། གཟབ་གཟབ་མིང་ཚིག་གི་རེད་འདུག་བ། གཟབ་གཟབ་གོ་དགོས་རེད། ཨ་ལས་ལགས། ཨ་ནི་དེ་ནས་གཟའ་མང་པོ་སྐྱེ་བ། ཨ་ལས་ད་འདི་ཚོ་ཚེར་མ་ག་རེ་ཚེར་མ་མང་པོ་ཡོད་རེད་ལ་ཡིན་ལ་ཡིན་ས་སྐྱེ་འདུག་ཤག་ཟེར་ར། ཨ་ནི་མཐོང་ཡལ་ཆེ་བའི་གནས་དང་གནས་དང་བ། མཐོང་ཡལ་ཆེ་བའི་གནས་དང་བ། མཐོང་ཡལ་ཆེ་བ་དེ་ཟེར་བ་དེ་རེད། སི་ནི་རི་ཡིན་ན་ཅི་ལ་མ་རེད། དེ་འདྲའི་ཕར་མཐོང་དེ་དེ་སི་ནི་རི་ཨ་ལས། བིའུ། བིའུ། བིའུ་དཔེ་ཡག་པོ་འདུག་ལབ་རེད། གནས་དང་བ། སྤྲོ་མོ་རང་ལབ་ན། དང་བ་ཟེར་དུས་གཙང་མ་ལབ་རེད། གཙང་མ་འོ། སྤྲོ་མོ་ལབ་ན་ང་ཚོ་ནམ་རྒྱུན་ད་དེ་རིང་ག་རེ་སྤྲོ་འཆམ་ལ་འགྲོ་སྤྲོ་བོ་འདུག་ལབ་དེ་ཟེར་ར། ད་རེད། སྤྲོ་བོ་རང་ཞིག་འདུག་དང་བ་ལབ་ན་ག་ལ་རེད། ཁི་ལེར་ལ་ལ་ཁི་ལེར། ཁི་ལེར། ཁི་ལེར། གནམ་དྭངས་ཀྱི་འདུག་འོ་དེ་ར་འོ་ར། དེ་རེད་དེ་རེད། ད་དཔེ་གཙང་མ་འདུག་ད་དྭངས་མ་འདུག་ད་ལབ་ད། ཨ་ལ་ད་འདི་འདྲ་ཅིག་ད་ཨ་ལ་ད་མ་འདི་བྲག་ཕུག་ནས་མ་རེད། ག་རེ། བྲག་ཕུག་ནས་མར་ཐོན་དུས་ས་ཆ་ཡག་པོ་ཞིག་རྙེད་ཡིན་ས་ར། འདི་ལ་ཕོད་དེ་ལ་འདི་ལ་བསྡད་ཡིན་ས་ར། ཕོད་ལ་འགྲོ་ལབ་ར། ཧའོ་ཕ་ན་ཕོད་ཟེར་དུས་འགྲོ་རེད། འོ་ད་རེད། འགྲོ་དེ། གཟའ་རང་ལ་བལྟས་ནས་སྒྲུབ་པ་བྱེད་ཅིང་བསྡད་པས། ཨ་ལ་ད་དེ་ཚེར་མ་དེ་ཟ་ཡིན་ས་ར། ཟ་ནས་ཨ་ནི་ང་ཚེ། ད་རེད། འཚོ་བ་དེ་ལ་བརྟེན་དེ་རེད། ཨ་ལས་དེ་ལ་བརྟེན་སྒྲུབ་པ་བྱེད་འདི་ཡིན། ཨ་ནི་ཕྱི་ན་གོས་དང་། ནང་ན་འཚོ་བ་ཕྱེད་དང་བཅུ་ཡས་མེད་པའི་སྟབས་ཀྱིས། ཨ་ལས་ཕྱི་ན་ལ་ཕྱི་ལོགས་ལ་གོ་ར། ཕྱི་ལོགས་ལ་གོས་དང་ལ་ན་ད་དུག་ལོག་གོན། ནང་ལོགས་ལ་ཨ་ནི་འཚོ་བ། ཁ་ལག་ཟ་ནི་ཕྱེད་ད་ལྟ་ཕྱེད་དེ་ད་རྩམ་པ་དེ་ར། བཅུ་ཡས་མེད་པའི་སྟབས་ཀྱིས། ཨ་ལས་ད་དེ་ཟབ་ཏུ་ད་དེ་ཚོ་ཟ་དེ་ན་བཅུད་ཡོད་མ་ར། ར། ཁ་ལག་བཅུད་མེད་ཀྱོག་ཁ་ལག་ར་འདི་གི་བྱེད་སྟབས་ཀྱིས། ཨ་ནི་ལུས། ཀེང་རུས་ལྟར་སོང་བ། ཟས་ཡི་མདོག་འདྲ་བ་ལ། ཨ་ལས་ལུས་ཀེང་རུས་ལ་ལྡིང་ས་རེད། ད་རུས་ཁོག་འདྲ་བོ་མཐོང་བས། སི་ཀེལ་ཊན་ལ་མ་རེད། དབྱིན་ཇི་སྐད། ཨོ་སི་ཀེ་ལེ་ཨ་ལས་སི་ཀེ་ལེ་ཊན། སི་ཀེ་ལེ་ཊན་ཟེར་ཡ་དེ་རེད། ཨོ་ཀེང་རུས་ལ་ནི་ཨ་ལས་ད་ང་སི་ཀེ་ལེ་ཊན་འདྲ་བོ་ཆགས་ལ་ཡོད་ས་ར། ཨ་ནི་ང་རང་གདོང་པ་དེ་ང་རང་གི་གཟུགས་པོ་དེ་ཨ་ནི་ཚེར་མ་འདྲ་བོ་དེ་འདི་མདོག་འདྲ་བོ་ཆགས་འདུག་ཟེར་ར། རེད། ཨ་ནི་སྤུ། སྤུ་སྔོ་ཤོ་ལེ་ལབ་ཡོད་ས་རེད། སྔོ་ཤོ་ལེ་བ་བྱུང་བ། སྤུ་སྔོ་ཤོ་ལེ་ལ་ཨ་ལས་ནམ་རྒྱུན་ང་ཚོ་འདི་ག་རེ། འདི་སྔོན་པོ་འདི་ལབ་དགོས་མ་རེད། ང་ཚོ་པེལ་ཆགས་ལབ་དགོས་མ་རེད། ནམ་གཟུགས་པོ་སྐྱོ་བོ་ཆགས་ན་ཨ་ནི་འདི་སྔོ་ཤོག་ཚོ་འགྲོ་མཐོང་གི་འདུག་གདོང་པ། འོ་འདི་ལབ་ཡོད་ལ། མེ་ཊ་ཕོར་འདྲ་བོ་ལབ་པ་རེད། ད་ད་ག་སེ་ལབ་པ་རེད། སྔོ་ཤོ་ལེ་འདྲ་བོ་ཆགས་འདུག་ཟེར་ཡ་ཁོ་ད་ག་སེ་སྙན་པོ་འདྲ་བོ་ལབ་བཞག་ཡོད་རེད། ལ་ལ། ཨོ། ཨ་ལན་ཚ། ད་གར་གྱིས་ད་མཚམས་བཞག་བཞག་གི་རེད་པས་ག། མཚམས་བཞག་ལགས་ལགས་དེ་མཚམས་བཞག་ན། འགྲོ་དགོས་ཀྱི་རེད། སང་ཉིན་དེ། དེ་ནས་མ། དབྱངས་ཅན་གྱི་མགོ་ནས་རླུང་ན།